འོ་དེ་ད་ངས་རྣམ་པ་ཚོ་ཁ་སང་ལས་རྒྱུ་འབྲས་ཀྱི་རྣམ་གཞག་བཤད་པའི་སྐབས་རེད། ལས་རྒྱུ་འབྲས་ཀྱི་རྣམ་གཞག་འདི་གའི་ཐམས་ཅད་དེ་ཆ་ལུང་ཙམ་དུ་ཚུར་བསྡུས་པ་ཡིན་ན། དགེ་བ་བཅུ། མི་དགེ་བ་བཅུ། དེའི་ནང་དུ་མ་འདུས་པ་གཅིག་ཀྱང་ཡོད་མ་རེད། སྤྱིར་བཏང་ལས་ཀྱི་རྣམ་གྲངས་མཐའ་ཡས་པ་རེད། མཐའ་ཡས་པ་དེ་ང་ཚོས་ཚུར་རེ་རེ་ནས་བཤད་དགོས་བྱུང་ན་བཤད་ཐུབ་ཡ་ཡོད་མ་རེད། ཡིན་ནའི་སངས་རྒྱས་ཀྱི་མདོ་དང་བསྟན་བཅོས་དེ་ཚོའི་ནང་ལ་ཚུར་བསྡུས་པ་ཡིན་ན། མི་དགེ་བཅུ་དགེ་བ་བཅུ་དེའི་ནང་ལ་མ་འདུས་པ་མེད། མི་དགེ་བཅུ་གི་ག་རེ་ཟེར་དགོས་རེད། ལས་དེ་ཚོ་སྒྲུབ་ཚད་གང་པོ་འདི་ཐམས་ཅད་དེ་ཡང་ལུས་ངག་ཡིད་གསུམ་གྱི་སྒོ་ནས་སྒྲུབ་དགོས་ཀྱི་རེད། ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། ཡིད་ཀྱི་མི་དགེ་བ་གསུམ། བསྡོམས་པས་བཅུ། དགེ་བ་ཡང་དེ་ནང་བཞིན་རེད། ལུས་ཀྱི་དགེ་བ་གསུམ། ངག་གི་དགེ་བ་བཞི། ཡིད་ཀྱི་དགེ་བ་གསུམ། འོ་འདུག་བསྡོམས་པས་དགེ་བ་བཅུ་མི་དགེ་བཅུ། ཆོས་རྒྱལ་སྲོང་བཙན་སྒམ་པོ་གིས་བོད་གངས་ཅན་ལྗོངས་ལ་སངས་རྒྱས་བསྟན་པ་དང་པོ་བཙུགས་ཡོང་དུས་སྒང་ལ། བོད་ཀྱི་དེ་ནི་འགྲོ་བ་མི་ཡོངས་སུ་རྫོགས་པ་ཐམས་ཅད་ལ་ཕན་པའི་གི་དེ་ནི་ཁྲིམས་ཅིག་བཅའ་བ་རེད། ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་16། དེང་སང་ལྷ་ཆོས་དགེ་བ་བཅུ་ཟེར་གྱི་འདུག་བ། དེང་སང་དགེ་བ་བཅུ་དེ་གའི་ཐམས་ཅད་དེ་དགེ་བ་བསྒྲུབས་པ་ཡིན་ན། དགེ་བའི་གི་ལས་ལམ་བཅུ་པོ་དེ་ཚུལ་བཞིན་དུ་སྒྲུབ་ཀྱི་ཡིན་ན་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་སྒྲུབ་པའི་ལམ་ཡག་ཤོས་དེ་དེ་རེད། དེང་སང་དགེ་བ་བཅུ་སྒྲུབ་སྟངས་ག་འདྲས་སྒྲུབ་དགོས་འདུག་མི་དགེ་བཅུ་ང་ཚོས་གི་མི་དགེ་བཅུ་བསྒྲུབས་སོང་ན་འདི་གི་འབྲས་བུ་ག་རེ་སྨིན་རྒྱུ་འདུག་འབྲས་བུ་ག་པར་སྐྱེ་འགྲོ་གི་རེད། དེའི་རྣམ་གཞག་དེ་གའི་དེ་ཆ་ཚང་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ལས་ཀྱི་རྣམ་གཞག་ནང་ལ་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ། མདོ་སྡེ་ལས་བརྒྱ་པ། མདོ་སྡེ་ལས་བརྒྱ་པ་ཟེར་སངས་རྒྱས་ཀྱི་མདོ་དམིགས་སུ་བཀར་ནས། མདོ་དེ་འདྲའི་དམིགས་བསལ་དེ་འདྲའི་མང་པོ་གསུངས་ཡོད་རེད། དེ་ཚོའི་ནང་ལ་ལྟ་གི་ཡིན་ན་རྒྱས་ཤིང་རྒྱས་པ་ཡོད་རེད། དེ་གའི་ཚང་མ་ཚུར་བསྡུས་ཡོང་དུས་སྒང་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་ལ་དེ་ནི། རྒྱན་དྲུག་མཆོག་གཉིས་དང་གྲུབ་ཐོབ་80་ལ་སོགས་པ་དེ་འདྲའི་རྒྱ་གར་གྱི་པཎྜི་ཏ་མཁས་པ་ཆེན་པོ་མང་པོ་སླེབས་ཡོད་རེད། དེ་གའི་ཐམས་ཅད་ཀྱིས་དེ་ནི་སངས་རྒྱས་ཀྱིས་གསུངས་བཞག་པ་དེ་གའི་ཚང་མ་སྙིང་དོན་དུ་བསྡུས་ནས་བསྟན་བཅོས་ཀྱི་ཚུལ་དུ་བཀོད་བཞག་རྒྱུ་དེ་འདྲ་མང་པོ་ཡོད་རེད། བསྟན་བཅོས་ཚུལ་དུ་བཀོད་ཡོང་དུས་སྒང་ལ་བསྟན་བཅོས་དེ་གཅིག་པུ་ཀློག་གི་ཡིན་ན་སངས་རྒྱས་བཅོམ་ལྡན་འདས་མདོ་སྡེ་ཡོངས་སུ་རྫོགས་པ་ང་ཚོས་ཀློག་པ་འདྲ་པོ་ཆགས་ཀྱི་ཡོད་རེད། སྙིང་དོན་དེ་གའི་དེ་ཆ་ཚང་བསྡུས་ཡོད་རེད་བ། དེ་ཡིན་དུས་སྒང་དེ་འདྲ་ལས་ཀྱི་རྣམ་གཞག་བཤད་ཡོང་དུས་སྒང་ལ་གལ་ཆེན་པོ་རེད་འདུག་བ། ལས་ཀྱི་རྣམ་གཞག་འགྲོ་སྟངས་དེ་ཤེས་སོང་ན་དེ་སྡིག་པ་སྤང་ཤེས་ཀྱི་རེད། དགེ་བ་སྒྲུབ་ཐུབ་ཀྱི་རེད། སྡིག་སྤོང་དགེ་སྒྲུབ་ཟེར་གྱི་འདུག་བ། ང་ཚོས་སྤྱོད་ལམ་ཡག་པོ་བྱེད་ཟེར་ཡས་དེ་སྡིག་སྤོང་དགེ་སྒྲུབ་སུས་བྱས་སོང་ན་སྤྱོད་ལམ་ཡག་པོ་ཡོང་ཡོང་ག་རེད་དེ། དགེ་བ་ཚུལ་བཞིན་དུ་སྒྲུབ་ཀྱི་ཡིན་ན་ལྷ་མི་ལྷ་མ་ཡིན་དེའི་ནང་ནས་ཀྱང་ལྷ་ཡུལ་ལ་སྐྱེ། ཨོ་ད་དགེ་བ་བཅུ་ཚུལ་བཞིན་དུ་སྒྲུབ་ཀྱི་ན་ལྷ་ཡུལ་ལ་སྐྱེ་དེ་འདིར་ལས་སླ་ཤོས་གཅིག་རེད་བསམ་བཏང་གི་ཡིན་ན། ད་འདིའི་རྣམ་གཞག་དེ་གའི་དེ་ཁ་སང་ང་ཚོ་རོབ་ཙམ་གྱིས་ཕྱིན་པ་རེད། ཕྱིན་ནས་སྡིག་པ་བཅུ་མི་དགེ་བ་བཅུ་དེ་གའི་དེ་བསགས་སྟངས་དེ་བསགས་པའི་གི་ཉེས་པ་ཆེ་ཆུང་ག་འདྲས་ཡོད་མེད་དེའི་སྐོར་དེ་ཆ་ཚང་བཤད་ཚར། ད་བཤད་ནས་དེ་ལྟར་ཉེས་པ་དེ་འདྲས་བསགས་སོང་ན་དེའི་རྣམ་པར་སྨིན་པ། རྣམ་སྨིན་མྱོང་སྟངས་དེ་ག་འདྲས་མྱོང་གི་རེད། རྣམ་སྨིན་ག་འདྲས་ཡོང་རྒྱུ་ཡོད་རེད་ཟེར་སོང་ན། ཁ་སང་ཡི་གེ་སྒང་ལ་བཤད་པ་ནང་བཞིན་བྱས་ནས། མི་དགེ་བཅུ་པོ་དེ་ཚོ་བསགས་བཞག་པའི་གི་འབྲས་བུ་དེ་ལ་ཡང་བཞི་བཞི་ཡོང་ཡ་ཡོད་རེད། རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། དབང་གི་འབྲས་བུ། སྐྱེས་བུ་བྱེད་པའི་འབྲས་བུ། འབྲས་བུ་མི་འདྲ་བ་བཞི་ཡོང་རྒྱུ་ཡོད་རེད། རྣམ་སྨིན་གྱི་འབྲས་བུ་དེ་ལམ་སང་ཁོ་རང་དཔེར་ན་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་སེར་སྣ། འོ་དེ། དུག་ལྔ་ལབ་ནས་ཚུར་བསྡུས་ན་དུག་གསུམ་གྱི་ནང་ལ་བསྡུས་འགྲོ་གི་རེད། འདོད་ཆགས་ཞེ་སྡང་གཏི་མུག་གི་ནང་ལ། དེང་སང་འདོད་ཆགས་ཞེ་སྡང་གཏི་མུག་སུས་ཤུགས་ཆེན་པོ་བྱེད་ཀྱི་འདུག་ན་ནམ་རྒྱུན་ནས་དུས་དང་རྣམ་པ་ཀུན་ཏུ་འདོད་ཆགས་ཞེ་སྡང་གཏི་མུག་ལྷག་པར་དུའང་ཞེ་སྡང་དེ་ཤུགས་ཆེན་པོ་བྱེད་མཁན་ཅིག་ཡོད་ན་ཐག་ཆོད་ཚར་རེད། དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་འགྲོ་གི་རེད། ཐག་ཆོད་ཚར་རེད། དེའི་ནང་ནས་ཀྱང་འདོད་ཆགས་ཞེ་སྡང་གཏི་མུག་དེ་ཧ་ཅང་ཤུགས་ཆེན་པོ་བྱེད་ཀྱི་ཡིན་ན་དམྱལ་བ་ལ། འབྲིང་ཅིག་བྱེད་ཀྱི་ཡིན་ན་ཡི་དྭགས། དེ་ལས་ཏོག་ཙམ་ཅིག་ཡང་ཅིག་བྱེད་ཀྱི་ཡིན་ན་དུད་འགྲོ། འོ་དེ་འདྲས་སྐྱེ་འགྲོ་གི་རེད། འཁོར་བའི་ནང་ལ་སྐྱེ་ཡག་གི་རྒྱུ་མཐུན་གྱི་འབྲས་བུ་དེ་འདི་རེད། རྣམ་སྨིན་གྱི་འབྲས་བུ་ཟེར་གྱི་འདུག་རྣམ་སྨིན་གྱི་འབྲས་བུ། ད་རྒྱུ་མཐུན་གྱི་འབྲས་བུ་དེ་ཁ་སང་ང་ཚོ་རོབ་ཙམ་ཕྱིན་པ་ཡིན། སྐྱེ་བ་སྔོན་མ་སོ་སོས་རྐུ་མ་མང་པོ་རྒྱབ་དགོས་འདུག་ན། ཚེ་འདི་ལ་ཡང་ཆུང་ཆུང་སྒང་རེ་ནས་རྐུ་མ་རྒྱབ་པ་ལ་དགའ་པོ་ཡོད་རེད། སེམས་ཅན་བསད། སྐྱེ་བ་སྔོན་མ་སེམས་ཅན་མང་པོ་བསད་པའི་རྒྱུ་མཚན་ལ་བརྟེན་ནས་ཚེ་འདི་ལ་ཡང་ག་རེ་ཡོད་རེད། ཆུང་ཆུང་དུས་སྒང་ནས་འབུ་ཆུང་ཆུང་དེ་འདྲ་བསད་ཡ་ལ་དགའ་པོ་ཡོད་རེད། བསད་ཡ་ལ་ཉམ་ང་ཡོད་མ་རེད། ཐེ་ཚོམ་ཡོད་མ་རེད། ཞེད་སྣང་ཡོད་མ་རེད། ངོ་ཚ་ཡོད་མ་རེད། རྒྱུ་མཚན་ཅི་རེད། སྐྱེ་བ་སྔོན་མ་སེམས་ཅན་མང་པོ་བསད་པའི་རྟགས་རེད། འོ་དེ་འདྲའི་གི་རྒྱུ་མཐུན་གྱི་འབྲས་བུ་རྣམ་གཞག་དེ་ཚོ་བས་ཁ་སང་ང་ཚོ་རོབ་ཙམ་ཕྱིན་པ་ཡིན། ད་དེའི་ནང་ནས་འདོད་ཆགས་ཞེ་སྡང་གཏི་མུག་དེས་ཀུན་ནས་བསླངས་ནས་སྲོག་གཅོད། སྲོག་གཅོད་པའི་གི་ཉེས་པ་རྒྱུ་མཐུན་གྱི་འབྲས་བུ། ཚེ་འདི་ལ་ག་རེ་ཡོད་རེད། རྒྱུ་མཐུན་གྱི་འབྲས་བུ་དེ་ཚེ་འདི་ལ་ཚེ་ཐུང་ཐུང་། སྲོག་གཅོད་པའི་རྒྱུ་མཚན་ལ་བརྟེན་ནས་ཚེ་ཐུང་ཐུང་ནད་མང་བ་གཉིས་གཉིས་གཉིས་ཡོང་གི་རེད། རྒྱུ་མཐུན་གྱི་འབྲས་བུ་དེ། འོ་ད་ག་ནང་བཞིན་རྐུན་མ་བརྐུས་པ་ཡིན་ན་ཚེ་འདི་ལ་ག་རེ་ཡོང་གི་རེད། རྒྱུ་སྐྱོ་པོ། གལ་ཏེ་རྒྱུ་ཡོད་པ་ཡིན་ན་སོ་སོས་ལོངས་སྤྱད་ཡ་ཡོད་མ་རེད། མི་གཞན་དག་གིས་ལོངས་སྤྱད་འགྲོ་གི་རེད། ཡང་ན་རྐུན་མ་ཤོར་འགྲོ་གི་རེད། མིས་འཕྲོག་འགྲོ་གི་རེད། རྐུན་མ་མང་པོ་ཤོར་ཡ་དེ་རྒྱུ་མཚན་ཅི་རེད་འདུག་ཟེར་དུས་སྒང་ལ་ཡང་ཁྱད་མ་རེད། འདི་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། སྐྱེ་བ་སྔོན་མ་སོ་སོ་གི་སྡིག་པ་མི་དགེ་བ་ལས་ལྷག་པར་དུ་ཡང་མ་བྱིན་པ་ལེན་པ་མང་པོ་བྱས་པའི་རྟགས་རེད། ཚེ་འདི་ལ་རྒྱུ་ཡོད་ནའི་རྒྱུ་དེ་མི་གཞན་དག་གིས་འཕྲོག་འགྲོ་གི་རེད། རྒྱུ་བརླག་འགྲོ་གི་འདུག་ཅ་ལག་མང་པོ་བརླག་ཡས་དེ་ཡག་པོ་མ་རེད། རྒྱུ་མཚན་ཅི་རེད་འདུག་ཟེར་ན་རྐུན་མ་མང་པོ་བརྒྱབ་པའི་རྟགས་རེད། དེང་སང་དེ་ཚོ་སོ་སོས་ངོས་ལེན་བྱེད་དགོས། ཨོ་ད་དེ་འདྲས་ཡོང་གི་འདུག་དེ་སྐྱེ་བ་སྔོན་མ་ངས་དེ་འདྲས་བྱས་ཡོད་ཀྱི་རེད། ད་ང་དེ་ནི་ད་རིང་ནས་བཟུང་སྐྱེ་བ་ཕྱི་མ་ལ་ཕན་པ་ཅིག་ཆོས་ཅིག་བྱེད་ཀྱི་ཡིན། དེ་འདྲས་ནམ་ཡང་ང་ཡང་བསྐྱར་བྱེད་ཀྱི་མེད་བསམ་ཡ། འོ་ད་དེ་ཉམས་ལེན་ཟེར་དེ་འདི་རེད་དེ། དེ་འདྲའི་ཞིག་འགྲོ་དགོས་རེད་མ་གཏོགས། ད་རྐུན་མ་མང་པོ་ཤོར་འདུག་ཟེར་དུས་དེ་ནས་ཁ་ཤས་སེམས་ཁྲལ་ཁོང་ཁྲོ་ལངས་བརྩེགས་པ་ཟ། དེ་ནས་ཞེ་པོ་ག་བྱས་ཡོད་གཏོང་གཏོང་བྱེད་མཁན་དེ་འདྲའི་མང་པོ་བྱེད་དུས་གང་དེ་དང་ཞོར་ལ་སྡིག་པ་མི་དགེ་བ་མང་པོ་ཡོང་གི་འདུག་ཁོང་ཁྲོ་ལངས་ཀྱི་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་ཚོ་ཚང་མ་ཡོང་གི་ཡོད་རེད། དེའི་རྐྱེན་བྱས་ནས་སྡིག་པ་མང་དུ་འགྲོ་གི་རེད་མ་གཏོགས་ཉུང་དུ་འགྲོ་ཡ་ཡོད་མ་རེད། ལམ་སང་དེ་འདྲའི་རྐུན་མ་ཤོར་ཡོང་དུས་སྒང་ལ་གཅིག་བྱས་ན་བསམ་བཏང་དུས་སྒང་ལ་ཡག་པོ་རེད། ག་རེ་བྱས་ནས་སྐྱེ་བ་སྔོན་མ་སོ་སོ་གི་ལས་ངན་པ་བསགས་ཡོང་དུས་སྒང་དེའི་རྣམ་པར་སྨིན་པ་ད་ལྟ་མྱོང་གི་ཡོད་རེད། མྱོང་ཚར་སོང་ན་སླར་ཚུར་མྱོང་དགོས་ཀྱི་མ་རེད། འོ་འདུག་སེ་མ་ལས་ཟད་འགྲོ་ཡ་རེད། འོ་དེ་ཙང་འདི་དུས་ཤེས་ན་ཡག་པོ་རེད་བ། ངོ་ཤེས་ན་ཡག་པོ་རེད་བ། དཔེར་ན་ན་ཚ་ན་དུས་སྒང་ལ། ན་དུས་སྒང་ལ་དེ་འདྲའི་བསམ་བློ་འཁོར་ཡ་དཀའ་ལས་ཁག་པོ་རེད། དེང་སང་དཔེ་ཆ་སྦྱངས་ཟེར་ཡ་དེ་རྒྱུ་མཚན་འདི་རེད། ཆོས་ཉན་ཟེར་ཡ་དེ་རྒྱུ་མཚན་འདི་རེད། དེ་འདྲའི་མང་པོ་ཉན་ཡོང་དུས་སྒང་ལ་ན་ཚ་ན་དུས་སྒང་ལ་ད་དེའི་སྐབས་མཚམས་དེ་བ་ཆོས་ཀྱི་ཉམས་ལེན་བྱེད་ཡ་དེ་དུས་ཚོད་འདིའི་སྐབས་དེ་རེད། ཨོ་ད་དེ་འདྲའི་ན་ཚ་མང་པོ་ན་གི་འདུག་རྒྱུ་མཚན་ཅི་རེད་འདུག་སྐྱེ་བ་སྔོན་མའི་སྲོག་གཅོད་མང་པོ་བྱས་ཡིན་ས་རེད། མི་ནད་པ་ལ་ངས་རོགས་བྱས་ཡོད་མ་རེད། སེམས་ཅན་ལ་གནོད་པ་མང་པོ་སྐྱེལ་གི་འདུག་ཨོ་དེ་རྣམ་པར་སྨིན་པ་གིས་ད་ལྟ་ང་ཚེ་འདི་ལ་ན་གི་འདུག་ཚེ་འདིར་ཚེ་ཐུང་ཐུང་ཆགས་གི་འདུག་རྒྱུ་མཚན་དེ་རེད་འདུག་དེང་སང་འདི་ཐམས་ཅད་དེ་སླར་ཡང་ང་བྱེད་ཀྱི་མེད། འདི་ནང་བཞིན་ཕྱིན་ཆད་སྡོམ་ཟེར་གི་འདུག་ཨ། སྔ་ཆད་དེ་ཚོ་ལ་བཤགས་པ་དགོས། ཕྱིན་ཆད་སྡོམ། དེ་འདྲའི་བྱེད་ཡས་ཀྱི་གོ་སྐབས་རེད། ད་དེའི་གོ་སྐབས་དེ་ང་ཚོ་ཡང་ལོངས་བེད་སྤྱོད་ཡག་པོ་བཏང་ཐུབ་ཀྱི་ཡོད་མ་རེད། དེའི་སྐབས་མཚམས་དེ་ལ་དེ་ནི་ཁོང་ཁྲོ་ལངས་ཀྱི་རེད། ཞེ་སྡང་ཡོད་རེད། ཆགས་སྡང་ཡོད་རེད། ཕྲག་དོག་ཡོད་རེད། སོ་སོ་ན་དུས་སྒང་ལ་དེ་ནི་ང་གཅིག་པུ་ན་དགོས་རྒྱུ་མཚན་ཅི་རེད། མི་གཞན་དག་ན་གི་མི་འདུག་བསམ་ནས་མི་གཞན་དག་མ་ན་བ་དེ་ནི་ད་དུང་དེ་ལ་རྗེས་སུ་ཡི་རང་བྱེད་དགོས་རེད། དེ་ལ་ཁྱེད་རང་ཕྲག་དོག་བྱེད་དགོས་དོན་མི་འདུག་བ། མ་བྱས་ན་ད་སོ་སོ་ན་ཡོང་དུས་སྒང་ལ་དེ་ལ་ཁོང་ཁྲོ་ཟ་དགོས་དོན་མི་འདུག་བ། སོ་སོའི་ནོར་འཁྲུལ་ཡིན་པ་དེ་ཧ་གོ་དགོས་རེད། འོ་དེ་འདྲའི་རིམ་པས་བྱས་ནས་སོ་སོ་གི་ནས་བེད་སྤྱོད་ཡག་པོ་བཏང་ཐུབ་སོང་ན་དེ་ཆོས་ཀྱི་དངོས་གནས་ཕན་ཐག་ཆོད་ཕན་གི་རེད། སེམས་དེ་ལ་འགྱུར་བ་བཏང་ཐུབ་ཀྱི་རེད་དེ། འོ་འདི་རེད་མ་གཏོགས་དེ་ལམ་སང་ཁོང་ཁྲོ་འདི་རྐྱེན་བྱས་ནས་ད་དུང་ན་ཚ་དེ་སྡུག་རུ་འགྲོ་འགྲོ་སྐབས་རེ་ཁོང་ཁྲོ་ལངས་སོང་ན། ན་ཚ་ན་དུས་སྒང་ལ་ཁོང་ཁྲོ་མང་པོ་ན་ཡ་ཡོད་རེད། བོད་པའི་ཚིག་ལ་འདུག་ནད་ཚིག་ནད་པ་ཆགས་ཡོང་དུས་སྒང་ལ་ཚིག་པ་ཞུ་ས་རེད། ལམ་སང་ལམ་སང་ཁོང་ཁྲོ་ལངས་ཆོག་ཆོག་དེ་འདྲས། འོ་དེ་འདྲས་ཁོང་ཁྲོ་ལངས་མཁན་དེ་ན་ཚ་དེ་ཡང་རྒྱུན་རིང་ང་བསྡད་ཀྱི་རེད་དེ། ན་ཚ་དེ་སྡུག་ཏུ་འགྲོ་ཡའི་ཉེན་ཁ་ཡོད་དེ། དེ་དྲག་བསམ་གྱི་འདུག་ན་ཨོ་ཁོང་ཁྲོ་སྤང་དགོས་རེད། མི་གཞན་དག་རོགས་པ་བྱེད་མཁན་དེ་འདྲ་ཡོད་ན་དེ་ཚོ་ལ་མི་དགའ་བསུ་བྱེད་དགོས་རེད་བ། ཐུགས་རྗེ་ཆེ་ཞུ་དགོས་རེད་བ་བསམ་བཏང་ན། ཨོ་དེ་འདྲས་ང་ཚོ་བྱེད་ཐུབ་ཀྱི་ཡོད་མ་རེད་བསམ་བཏང་ད། དེའི་སྐབས་མཚམས་དེ་བ་ལ་སོ་སོས་ཆོས་ཟེར་མཁན་དེ་དེ་དུས་སྒང་ལ་བེད་སྤྱོད་བཏང་དགོས་རེད། དཀའ་ངལ་འཕྲད་དུས་སྒང་ལ་ཆོས་དེ་བེད་སྤྱོད་བཏང་དགོས་རེད། དཀའ་ངལ་འཕྲད་དུས་སྒང་ལ་ང་ཚོ་ཆོས་དང་ག་བ་ག་བ་དེ་ནས་ད་ཁོང་ཁྲོ་ལངས་ཞེ་སྡང་ལངས་ཕྲག་དོག་འོ་དེ་འདྲའི་རྐྱང་རྐྱང་ངང་ལ་བྱས་ནས་སྡིག་པ་མི་དགེ་བ་དེ་མང་དུ་བཏང་གི་ཡོད་རེད། སྡུག་བསྔལ་གྱི་རྒྱུ་བསགས་ཀྱི་ཡོད་རེད། འོ་འདི་གི་རྣམ་གཞག་དེ་ཚོ་ཤེས་ཀྱི་ཡོད་པ་སོང་ཙང་ད་རྫུན་ག་རེ་ཟེར་སྲོག་གཅོད་མ་བྱིན་ལེན་ད་ལོག་གཡེམ་གྱི་སྐད་ཆ་བཤད་དགོས་རེད། འོ་འདི་མཚམས་དེ་ཡིན་བསམ་སོང་ཁ་སང་ང་ཚོ། འདོད་པས་ལོག་པར་གཡེམ་པའི་འབྲས་བུ་ནི། འདི་རེད་པས། འོ་འདི་ཁ་ཐུག་ལྟར་ཡིན། ཁྱིམ་ཐབ་དེ་ནི་འདོད་ལོག་བྱེད་པ། དཔེར་ན་གང་བྱུང་མང་བྱུང་དེ་སྤྱོད་པ་ངན་པ་བྱེད། བུ་བུ་མོ་དེ་ནི་ག་རེ་ཟེར་དགོས་རེད། ལས་ངན་པ་བྱེད་ཀྱི་རིགས་དེ་ཚོ་ཚང་མ་འདོད་ལོག་ཟེར་གྱི་རེད། ལོག་གཡེམ་ཟེར་གྱི་རེད། དེང་སང་སྤྱིར་བཏང་ཁ་སང་ང་ཚོ་འདི་གི་སྡིག་པ་མི་དགེ་བ་དེ་བྱེད་སྟངས་དེ་ཚོ་ཆ་ཚང་བཤད་ཚར་བ་རེད་ཁ་སང་། དཔེར་ན་འདི་དགེ་ཚུལ་སློང་གི་སྡོམ་པ་ཞུས་བསྡད་མཁན་དེ་འདྲ་ཡོད་ན། དེ་གང་བྱུང་མང་བྱུང་དཔེར་ན་ཨ་ནེ་ཡིན་ན་བུ་མཉམ་དུ་ཞེ་དྲག་བསྡད་ཡོད་མ་རེད། གྲྭ་པ་ཡིན་ན་དགེ་སློང་དེ་འདྲ་ཡིན་ན་དགེ་ཚུལ་སློང་གི་སྡོམ་པ་ཞུས་ཚར་མཁན་དེ་འདྲ་ཡིན་ན་ཡང་བུད་མེད་དེ་མཉམ་དུ་གང་བྱུང་མང་བྱུང་སྤྱོད་པ་ངན་པ་བྱེད་ཡ་དེ་ཚོ་ཚང་མ་སྤང་དགོས་ཀྱི་རེད་དེ། དེ་འདྲའི་རིགས་དེ་ཚོའི་རྣམ་གཞག་དེ་ཚོ་སྐད་ཆ་བཤད་ཀྱི་ཡོད་རེད། ད་འཇིག་རྟེན་ཁྱིམ་པ་མི་ནག་པ་དེ་འདྲའི་ཆང་ས་བརྒྱབ་ཡོང་དུས་སྒང་ལ་ཨོ་ཆང་ས་བརྒྱབ་ན་ང་འཇིག་རྟེན་ཁྱིམ་པ་མི་ནག་པ་རེད་བརྒྱབ་ཆོག་གི་རེད་ཟེར་གྱི་ཡོད་མ་རེད། བརྒྱབ་པ་དེ་ཡང་སོ་སོ་ད་དཔེར་ན་ཆང་ས་བརྒྱབ་པས་ན་ཁྱོ་ག་སོ་སོའི་ཁྱོ་ག་དེ་ཡང་ན་སོ་སོའི་སྐྱེ་དམན་ཨོ་དེ་མ་གཏོགས་གང་བྱུང་མང་བྱུང་དེ་འདྲ་བྱེད་ཆོག་གི་མ་རེད་ཟེར་ཡ། ད་དེ་ཚོ་ཁྲིམས་དེ་ཚོ་ཚང་མ་སངས་རྒྱས་ཀྱི་ལས་ཀྱི་རྣམ་པར་སྨིན་པའི་དབང་དུ་བྱས་ནས་སོ་སོ་ལ་དེ་སོ་སོས་དེ་བྱེད་ཀྱི་ཡོད་པ་སོང་ཙང་དེ་ཚོ་ལ་ཕན་ཡ་ཆེད་དུ་སངས་རྒྱས་གསུང་གི་ཡོད་རེད་མ་གཏོགས་མི་ལ་ཕར་སྐྱོན་བཙུགས་ནས་མི་སེམས་སྡུག་རུ་བཏང་མི་སེམས་པ་སྐྱོ་རུ་བཅུག་དེ་འདྲ་བྱེད་ཀྱི་ཡོད་མ་རེད། ཆོས་བཤད་ཚད་གང་པོ་དེ་ཐམས་ཅད་དེ་སོ་སོའི་སྐྱོན་དེ་ཧ་གོ་ཡའི་ཆེད་དུ་གསུང་གི་ཡོད་རེད། སྐྱོན་ཧ་གོ་སོང་ན་དེ་གི་རྣམ་གཞག་དེ་གི་ཚུར་སླར་ཡང་དེ་འདི་ནང་བཞིན་དེ་འདྲ་ཕྱིན་ཆད་དེ་འདྲ་བྱེད་རྒྱུ་བྱེད་ཀྱི་མེད། མ་འོངས་པ་ལ་ང་དེ་འདྲ་ཁྱོན་ནས་བྱེད་ཀྱི་མེད་བསམ་བསམ་དེ་འདྲ་དེ་ཡོང་ཡའི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། དེང་སང་འདོད་ལོག་གང་བྱུང་མང་བྱུང་བྱེད་མཁན་དེ་ཚོ་རྒྱུ་མཚན་ཅི་རེད་དོ། ད་སྡིག་པ་མི་དགེ་བ་ག་རེ་ཡོང་གི་འདུག་ག་པར་ལྷུང་གི་འདུག་ཉེས་པ་ག་རེ་ཡོང་གི་འདུག་ད་དེ་ལྟ་ད་དེ་ནི་གཞི་ནས་ཧ་གོ་ཡོང་གི་འདུག་ད་དེའི་སྐོར་སྐད་ཆ་བཤད་གི་འདུག་འདོད་པས་ལོག་པར་གཡེམ་པའི་འབྲས་བུ་ནི། ཁྱིམ་ཐབ་མི་མཛེས་ཤིང་ལྷོད་པ་ཅན་དང་། ཁྱིམ་ཐབ་མི་མཛེས་ཤིང་ལྷོད་པ་ཅན་དང་དགྲ་ཟླ་ལྟ་བུ་འབྱུང་བར་གསུངས། ཨ་རེད། ད་འདོད་པས་ལོག་པར་གཡེམ་པ་དེ་སྤྱོད་པ་ངན་པ་དེ་འདྲ་མང་པོ་བྱེད་ཀྱི་ཡིན་ན་དེའི་རྣམ་པར་སྨིན་པ་འབྲས་བུ་དེ་ག་རེ་ཡོང་གི་རེད། དཔེར་ན་ཆང་ས་ཅིག་བརྒྱབ་པ་ཡིན་ན་ཡང་། ད་དེའི་སྐད་ཆ་དེ་བཤད་ཀྱི་ཡོད་རེད་པ། ཆང་ས་ཅིག་བརྒྱབ་པ་ཡིན་ན་ཡང་བུ་ཡིན་ན་བུ་དེ་ལ་སྐྱེ་དམན་མཛེས་པོ་དེ་འདྲ་རག་གི་མ་རེད། སྐྱེ་དམན་གོབ་ཏོ་དེ་འདྲ་རག་གི་རེད། སྐྱེ་དམན་མི་མཛེས་པ་སྡུག་པོ་དེ་འདྲ་རག་གི་རེད། བུ་མོ་ཡིན་ན་ཡང་ཁྱོ་ག་ཡག་པོ་དེ་འདྲ་རག་གི་མ་རེད། ཁྱོ་ག་སྡུག་ཅག་དེ་འདྲ་རག་གི་རེད། འོ་དེ་ཡང་ག་འདྲ་ཡོད་རེད། ཁྱོ་ག་མི་མཛེས་པ་དང་ཁྱིམ་ཐབ་མི་མཛེས་པ་ཟེར་འདུག་བ་དེ། དེ་སངས་རྒྱས་བཅོམ་ལྡན་འདས་གསུང་གི་ཡོད་རེད་ད། ལྷོད་པ་ཅན་དང་ཟེར། འོ་ད་དཔེར་ན་སྐྱེ་བ་སྔོན་མ་སོ་སོ་གི་འདོད་ལོག་ལོག་གཡེམ་མང་པོ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཆང་ས་བརྒྱབ་པ་ཡིན་ན་ཡང་སོ་སོའི་སྐྱེ་དམན་དེ་གང་བྱུང་མང་བྱུང་དེ་སྤྱོད་པ་ལྷོད་པ་ཅན་ཟེར་དུས་གང་ན། Character loose ཟེར་ཨིན་ཇི་ནང་ལ་ནི་དེ་ལབ་གི་འདུག་བ། ལྷོད་པ་ཅན་གང་བྱུང་མང་བྱུང་བྱེད་མཁན། འོ་དེ་འདྲས་རག་གི་རེད་ཟེར། བུ་ཡིན་ན་དེ་བུ་མོ་དེ་སྐྱེ་བ་སྔོན་མ་སོ་སོས་ངན་པ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཁྱོ་ག་དེ་འོ་character loose དེ་འདྲས་ཆགས་འགྲོ། གང་བྱུང་མང་བྱུང་བྱེད་མཁན་དེ་འདྲས་རག་གི་རེད་ཟེར་ཡོད་རེད། ད་དེ་འཇིག་རྟེན་གྱི་འགྲོ་སྟངས་རེད། བསམ་སྟངས་དང་། དེ་འདྲས་ཡོང་ཡ་དེ་ད་རྩིག་པ་ཟ་ཡ་ཡོད་མ་རེད། དེ་གཅིག་རྩིག་པ་ཟ་གི་རེད། ང་རང་ཚོ་ཆང་ས་བརྒྱབ་ཚར་ཙམ་དུ་ཁྱོ་ག་སྐྱེ་དམན་འཁྲུག་པ་ཤོར་གི་འདུག་སྐབས་འགའ་ལ། རྒྱུ་མཚན་ཅི་རེད། ཨོ་ཁྱོད་རང་འདི་ལ་འགྲོ་གི་འདུག་ཡར་འགྲོ་གི་འདུག་མར་འགྲོ་དམིགས་བསལ་བརྒྱབ་ནས་དེ་འདྲའི་འཁྲུག་པ་རྒྱག་གི་འདུག་བ། ངོ་མ་བྱས་ན་འཁྲུག་པ་རྒྱབ་དགོས་དོན་ཡོད་མ་རེད། གང་ཟེར་ན་དེ་ཚང་མ་སོ་སོའི་རྣམ་པར་སྨིན་པའི་ལས་ཀྱི་རྣམ་པར་སྨིན་པ་དེ་ཚོ་ཡིན་པ་ཧ་གོ་དགོས་ཀྱི་རེད། དེ་དུས་གང་ལ་བེད་སྤྱོད་བཏང་གི་རེད། ཨོ་དེ་འདྲས་རེད་འདུག་དེང་སང་དེ་ལ་ང་རླུང་ལངས་ཡ་གང་ཡང་མི་འདུག་བསམ། ད་དུང་བཟོད་བསྲན་བཟོད་པ་སྒོམ་ཡ་ལ་སོགས་པ་ད་ཆོས་བྱེད་ཡ་གི་གོ་སྐབས་རེད་བ། འདི་སྐབས་དེ་ངོ་མ་བྱས་ན་ད། ཨོ་དེ་ཚོ་གསུང་གི་ཡོད་རེད། དགྲ་ཟླ་ཅན་ཟེར་དུས་གང་ཞིག་ཁྱོ་ག་སྐྱེ་དམན་ག་དུས་ཡིན་ནའི་འཁྲུག་པ་རྐྱང་མཁན་དེ་འདྲ་ཡོང་གི་འདུག་ཁ་ཤས། ཧ་ལས་ད་འཁྲུག་པ་ཚ་པོ་དེ་འདྲས། ཉི་མ་རྟག་པར་དེ་ནས་འཁྲུག་པ་བརྒྱབ་བསྡད་གི། ཡང་མ་དེ་ཡང་མཉམ་དུ་བསྡད་རེད། ཡང་འཁྲུག་པ་བརྒྱབ་ཡང་མཉམ་དུ་བསྡད། ཨོ་དེ་ནང་བཞིན་གྱི་དེ་འདྲའི་ཡོང་ཡས་དེ་ཚོ་རྒྱུ་མཚན་ཅི་རེད། སྐྱེ་བ་སྔོན་མ་སོ་སོ་character ཡག་པོ་མེད་ན། སྤྱོད་པ་ཡག་པོ་མེད་ན། འདོད་ལོག་གང་བྱུང་མང་བྱུང་བྱེད་མཁན་དེ་འདྲ་ཡོད་ན། ཨོ་དེ་ནང་བཞིན་རག་གི་རེད། ཡང་ཁྱོ་ག་སྐྱེ་དམན་ཡག་པོ་ཡོད་མ་རེད་ཟེར་གི་མ་རེད། ཁྱོ་ག་སྐྱེ་དམན་ཁ་ཤས་དཔེ་མ་སྲིད་ཡག་པོ་དེ་འདྲ་ཡོད་རེད། དཔེར་ན་རྒྱ་གར་བསམ་སྟངས་དང་། རྒྱ་གར་དེ་ཚོ་སྤྱོད་པ་སྡུག་ཅག་ཡོད་རེད། ཡག་པོ་ཡོད་རེད་ཟེར་ངས་ལབ་ཐུབ་གི་མ་རེད་དེ། ཡིན་ནའི་རྒྱ་གར་གྱི་སྐྱེ་དམན་དེ་ཚོས་གི་རང་གི་ཁྱོ་ག་ལ་ག་རེ་ཟེར། ལྷ་བརྩི་གི་འདུག་བ། དེ་ཚོ་འདི་ཡ་རབས་ཀྱི་སྤྱོད་བཟང་དེ་འདྲ་རེད་ཤག་འདི་བསམ་བཏང་དུས་གང་ལ། ཨོ་དེ་ཡིན་ཙང་གཅིག་གཅིག་ལ་ཕར་ཕྲག་དོག་དང་དམིགས་བསལ་དང་དེ་འདྲ་རྒྱག་རྒྱུ་མེད་པ་བྱས། ཨོ་དེ་ལ་གཅིག་ཡ་རབས་ཀྱི་སྤྱོད་བཟང་ཨོ་དེ་འདྲ་བརྩི་ཡས་དེ་གལ་ཆེན་པོ་རེད་འདུག་བ། དེ་ཙང་འདི་མེད་ན་གང་བྱུང་མང་བྱུང་བྱས་པའི་རྒྱུ་མཚན་ལ་བརྟེན་ནས་དགྲ་ཟླ་དང་། དགྲ་བོ་ནང་བཞིན་ཡོད་རེད། ཁྱོ་ག་སྐྱེ་དམན་ཡིན་ནའི་ད་ལྟ་གཅིག་དགྲ་ཐུག་པ་ནང་བཞིན། ཨོ་དེ་འདྲས་ཡོད་མཁན་དེ་འདྲས་མང་པོ་ཡོད་རེད་ད། ཨོ་འདི་ཡོང་གི་རེད་ཟེར། འདོད་ལོག་གང་བྱུང་མང་བྱུང་བྱེད་ཀྱི་ཡིན་ན། ད་ལྟ་བཟའ་ཚོ་ཕལ་ཆེར་དུས་རྟག་ཏུ་འཐབ་རྩོད་དང་འཁོན་འཛིན་ཁོ་ན་བྱེད་པ་རྣམས་ཀྱང་སྟེ། ཚེ་འདི་ལ་དཔེར་ན་ཁྱོ་ག་སྐྱེ་དམན་དེ་འདྲ་ཡིན་ན་དུས་དང་རྣམ་པ་ཀུན་ཏུ་འཐབ་རྩོད་འཁྲུག་པ་ཁོ་རང་རྒྱག་གཅིག་གཅིག་ལ་ཕར་དམིགས་བསལ་འཁོན་འཛིན། འཁོན་འཛིན་བྱེད། འཁོན་འཛིན་ཟེར་དུས་གང་ལ་ད་ལམ་སང་ལམ་སང་རྩིག་པ་ཟ་ཆོག་ཆོག་སྐད་ཆ་ཡག་པོ་མ་བཤད། ད་རང་ཞོགས་པ་ཡག་པོ་འདུག་སོང་ན་ཡང་ཉིན་གུང་དུ་བ་ལ་ཁོ་གཉིས་གཉིས་མ་འཆམ་གི་དེ་འདྲ་ཆགས་ཡ། ཨོ་དེ་འདྲས་མང་པོ་ཡོད་ཡ་དེ་འཁོན་འཛིན་རེད་དེ། དེ་ཚོ་ཡོང་ཡ་དེ་འདྲ་དེ་རིང་སང་འཇིག་རྟེན་གྱི་འགྲོ་སྟངས་ལ་བསམ་བཏང་གི་ཡིན་ན་ཁྱོ་ག་སྐྱེ་དམན་མང་ཆེ་བ་དེ་འདྲས་རེད་འདུག་བ་སོང་། སྐྱེས་པའམ་བུད་མེད་དེ་གཤིས་ངན་པ་ཡིན་སྙམ་པ་འདུག་སྟེ། ཨོ་ད་དེ་འདྲས་སྤྱོད་པ་འཁྲུག་པ་རྒྱབ་ཡོང་དུས་གང་ལ་ང་ཚོས་ལྟ་དུས་གང་ལ་ཨོ་དེ་ཁྱོ་ག་དེ་ཡང་ན་སྐྱེ་དམན་དེ་བུད་མེད་དེ། ཨོ་ད་སྤྱོད་པ་གཤིས་ངན་པ་རེད་འདུག་ཟེར་དུས་སྤྱོད་ལམ་དཔེ་མི་སྲིད་སྡུག་ཅག་རེད་འདུག་བ། དེ་ལབ་ད་དེ་འདྲས་ལབ་ཀྱི་ཡོད་རེད་དེ། ངོ་མ་བྱས་ན་སྤྱོད་ལམ་སྡུག་ཅག་ཟེར་ན་སྐྱེ་བ་སྔོན་མ་སོ་སོའི་གི་ལས་ཀྱི་རྣམ་པར་སྨིན་འདི་རྒྱུ་ཅིག་བསགས་པ་རེད། དེའི་རྣམ་པར་སྨིན་པ་དེ་འབྲས་བུ་དེ་མྱོང་གི་ཡོད་རེད། དེ་ཚོ་འདིའི་སྐབས་དེ་ད་ཆོས་བྱེད་གོ་སྐབས་བཟང་པོ་རེད། ངས་ཟེར་ན། ང་ཚོ་འདི་སྡུག་པོ་འཕྲད་སོང་ན་ཆོས་བྱེད་གོ་སྐབས་ཡོད་རེད་དེ། ཁྱེད་རང་ལ་དཀའ་ངལ་འཕྲད་སོང་ན་ཆོས་བྱེད་གོ་སྐབས་ཡོད་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དེ་སྡུག་པོ་མྱངས་ནས་སངས་རྒྱས་ས་ལ་ཡར་འགྲོ་བ་རེད་མ་གཏོགས་སྐྱིད་པོ་བསྡད་ནས་སངས་རྒྱས་ས་ལ་འགྲོ་མཁན་སུ་གཅིག་ཡོད་མ་རེད་དེ། དེ་ཡིན་དུས་ཀྱང་བཟོད་པ་སྒོམ་ཟེར་སོང་ནས་ཁྱེད་རང་ལ་ཁོང་ཁྲོ་ལངས་མཁན་ཅིག་ཡོད་ན་དེ་བཟོད་པ་སྒོམ་དགོས་རེད་བ། ཁོང་ཁྲོ་ལངས་མཁན་མེད་ན་དེ་བཟོད་པ་སྒོམ་ཡས་ཁོ་རང་མི་འདུག་སྒོམ་པའི་ཡུལ་ཁོ་རང་མི་འདུག་བ། མཆོད་པ་ཕུལ་སའི་གི་ཞིང་དེ་འདྲས་དང་མ་གི་སྐྱོ་པོ་དེ་འདྲས་སློང་མཁན་དེ་འདྲས་སླེབས་སོང་ན་དེ་ཁྱེད་རང་སྦྱིན་པ་བཏང་ཡས་གོ་སྐབས་རག་གི་ཡོད་རེད་དེ། དེ་ཚོ་ལ་སྡུག་ཅག་རེད་ཟེར་ཡས་རེད་མི་འདུག་བ། བསམ་བཏང་ན་དེ་ཚོ་ཁྱེད་རང་གི་རྩ་བའི་བླ་མ་ནང་བཞིན་རེད་འདུག་བ། དཔེར་ན་སློང་མཁན་དེ་ཚོ་སྦྱིན་པ་བསླབ་གི་ཡོད་རེད། ཁོང་ཁྲོ་ལངས་ཀྱི་འདུག་ན་ཁོང་ཁྲོ་ལངས་མཁན་དེ་ཁྱེད་རང་བཟོད་པ་སྒོམ་ཡས་བསླབ་ཀྱི་ཡོད་རེད། དགེ་རྒན་རེད། ངོ་མ་བྱས་ན་དགེ་བའི་བཤེས་གཉེན། དེའི་སྐབས་དེ་སོ་སོ་གིས་ཉམས་ལེན་བྱེད་ཐུབ་སོང་ན་ཏན་ཏན་ད་ཆོས་དེ་ཉམས་ལེན་དང་སོ་སོའི་སེམས་དེ་ཀོན་ཊོལ་བྱེད་ཐུབ་ཀྱི་ཡོད་རེད། དེང་སང་སྐྱེས་པའམ་བུད་མེད་དེ་གཤིས་ངན་པ་ཡིན་སྙམ་པ་འདུག་སྟེ། དེ་དག་ཀྱང་རང་རང་གི་སྔོན་འདོད་ལོག་སྤྱད་པས། སྔོན་འདོད་ལོག་སྤྱད་པས་རྒྱུ་མཐུན་ལས་པ་ཡིན་པས་ཏེ། དེང་སང་བསམ་ཡས་ལ་ད་ཚེ་འདི་ལ་ཁོ་གཉིས་གཉིས་སྤྱོད་པ་ངན་པ་འདུག་གཤིས་ངན་པ་འདུག་བསམ་གྱི་ཡོད་རེད། ངོ་མ་བྱས་སོང་ན་ག་རེ། དེ་དག་ཀྱང་རང་རང་གི་སྔོན་འདོད་ལོག་སྤྱད་པས་རྒྱུ་མཐུན་ལས་པ་ཡིན། སྔན་མ་འདོད་ལོག་མང་པོ་སྤྱད་པའི་རྒྱུ་མཚན་ལ་ལྟོས་ནས་ཚེ་འདི་ལ་འཁྲུག་པ་མང་པོ་བརྒྱབ་ཡ། ཁྱོ་ག་སྐྱེ་དམན་ཚེ་འདི་ལ་གཅིག་གཅིག་ལ་དམིགས་བསལ་མང་པོ་བྱས། འཁོན་འཛིན་མང་པོ་བྱས། འོ་དེ་ཚོ་ཡོང་ཡ་དེ་ཁྱེད་རང་སྔོན་མ་འདོད་ལོག་མང་པོ་སྤྱད་པའི་རྟགས་རེད། འདི་གི་རྣམ་པར་སྨིན་པ་རེད་མ་གཏོགས་ཁྱེད་རང་ཡག་དྲགས་ཕ་གི་གཞན་དག་དེ་སྡུག་དྲགས་དེ་འདྲའི་སྐད་ཆ་གང་ཡང་མ་རེད་དེ། དེང་སང་འདི་སྐལ་མཚམས་འདུལ་བ་རྒྱུ་མཐུན་གྱི་འབྲས་བུ་ཡིན་པ་དེ་ཚོ་སོ་སོའི་གི་འགྲོ་དེ་གནས་ག་རེ་ཟེར་དགོས་རེད། ཁོ་རང་གི་ག་རེ་ཟེར་དགོས་རེད། སྐྱེ་བ་སྔོན་མ་དེ་གི་རྒྱུ་མཐུན་གྱི་འབྲས་བུ་ད་ག་རང་ཡིན་པ་དེ། རྒྱུ་དེ་འདྲས་ཅིག་བསགས་པ་ཡིན་ན་འབྲས་བུ་དེ་འདྲས་ཅིག་ཡོང་རྒྱུ་འདུག་བསམ་པ་དེ་ཡག་པོ་ཤེས་སོང་ན་དེ་ཚོ་སླར་དེ་འདྲས་བྱེད་མི་དགོས་པ་ཟེར་གྱི་རེད་པ། ད་སླར་དེ་འདྲས་སོ་སོ་གི་ཕྱིན་ཆད་སྡོམ་ཡས་ཀྱི་གོ་སྐབས་དེ་འདྲས་རག་གི་རེད་གསུངས་རེད། གཅིག་གིས་གཅིག་ལ་ཞེ་སྡང་མི་སྐྱེད་པར་རང་གི་སྔོན་བྱས་ཀྱི་ལས་ངན་སྨིན་པ་ཤེས་པར་བྱས་ནས་བཟོད་བསྲན་བསྐྱེད་དགོས་ཏེ་ཟེར་བ་དེ། རྫ་དཔལ་སྤྲུལ་རིན་པོ་ཆེ་གིས་ཏག་ཏག་ད་ག་རང་ཚིག་ད་ག་རང་གསུངས་འདུག་ཨ། གཅིག་གཅིག་ལ་ཕར་ཚུར་གྱི་སྐྱོན་བཙུགས་རེས་མ་བྱས་པ། གཅིག་གཅིག་ལ་ཕར་དམིགས་བསལ་བྱས་ནས་གཅིག་གཅིག་ལ་ཕར་ཕྲག་དོག་བྱས་འཁོན་འཛིན་བྱས་འཁྲུག་པ་བརྒྱབ་ཟེར་གྱི་ཡོད་མ་རེད་དེ། འོ་ན་ག་རེ། འོ་འདིའི་སྐལ་མཚམས་དེ་བ་ལ་སྐྱེ་བ་སྔོན་མ་སོ་སོས་གཅིག་གིས་གཅིག་ལ་ཞེ་སྡང་མི་སྐྱེད་པར་རང་གི་སྔོན་བྱས་ཀྱི་ལས་ངན་སྨིན་པ་ཤེས་པར་བྱས། སྔོན་མ་སོ་སོས་ལས་ངན་པ་བསགས་པ་རེད། དེའི་རྣམ་པར་སྨིན་པ་ད་ལྟ་ང་ལ་མྱོང་གི་འདུག་བསམ་པ་ཧ་གོ་ནས་དེ་ནི་བཟོད་བསྲན་སྐྱེ་དགོས་ཀྱི་རེད། བཟོད་པ་སྒོམ་དགོས་ཀྱི་རེད། དེ་སོ་སོས་བཟོད་བསྲན་བྱས་ན་དེ་འདིའི་ཕན་ཐོགས་ཆེ་རེད་མི་འདུག་གས། རྒྱུ་མཚན་དེ་ལ་ལྟོས་ནས་དགེ་བ་སྒྲུབ་ཡས་ཡོད་རེད། རྗེ་དམ་པ་རིན་པོ་ཆེའི་ཞལ་ནས། བཟའ་ཚང་མི་རྟག་ཚོང་འདུས་མགྲོན་པོ་འདྲ། ངན་ཤག་འཐབ་མོ་མ་བྱེད་དིང་རི་བ། ཞེས་གསུངས། ཕ་དམ་པ་སངས་རྒྱས་ཀྱིས་གསུངས་འདུག་བ་དེ། བཟའ་ཚང་མི་རྟག་ཚོང་འདུས་མགྲོན་པོ་འདྲ། བཟའ་ཚང་ཟེར་ཁྱོ་ག་སྐྱེ་དམན་ཟེར་འཇིག་རྟེན་པའི་གི་ད་ཁྱོ་ག་སྐྱེ་དམན་དེ་ཚོ་མང་ཆེ་བ་དེ་ག་རེ་རེད། ད་རྟག་པ་བརྟན་པ་གང་ཡང་ཡོད་མ་རེད། ཚེ་འདི་ལ་ཁྱོད་རང་གི་ཁྱོ་ག་སྐྱེ་དམན་ཡིན་ན་ཚེ་ཕྱི་མ་ལ་ཡང་དེ་གཞན་དག་ཅིག་ཡིན་མདོག་ཁ་པོ་རེད། ཡང་ན་སོ་སོའི་ཨ་མ་ཅིག་ཡིན་མདོག་ཁ་པོ་རེད། ཡང་ན་སོ་སོའི་དགྲ་བོ་དེ་འདྲ་ཡིན་མདོག་ཁ་པོ་རེད། ཨོ་དེ་ཡིན་དུས་སྒང་ལ་རྟག་པ་བརྟན་པ་སྤུ་ཙམ་ཡོད་མ་རེད། དེ་ཚོ་ལ་ཆགས་ཞེན་སྤང་། ཆགས་ཞེན་སྤངས་ནས་དེ་ནི་ག་རེ་ཟེར་དགོས་རེད། སོ་སོའི་གི་སྐྱེ་བ་སྔོན་མ་གི་བྱས་བཞག་པའི་གི་སྡིག་པ་མི་དགེ་བ་དེ་ཚོ་དེའི་རྣམ་པར་སྨིན་པ་ཅིག་རེད་བསམ་བྱས་དེ་ཏོག་ཙམ་བསྒྱུར་བཅོས་བཏང་ནས་ཚེ་འདི་ལ་ཡག་པོ་བྱས་འདུག་ག་མི་འདུག་འོ་དེ་བསམ་བློ་བཏང་དགོས་རེད་གསུངས་རེད། བཟའ་ཚང་མི་རྟག་ཚོང་འདུས་མགྲོན་པོ་འདྲ། ཚོང་ཁང་དེ་འདྲ་དཔེར་ན་ཚོང་རྒྱབ་དུས་སྒང་ལ་མི་མང་པོ་ཚུར་མཉམ་དུ་འདུས་ཡོང་གི་འདུག་བ། མི་སྟོང་ཕྲག་ཁྲི་ཕྲག་མང་པོ་དེ་ཚུར་འདུས་ཡོང་། འོ་དེ་འདྲ་ནི་སྐད་ཅིག་གཅིག་ལ་ཚོང་དེ་ཚོང་ཚར་སོང་ན་ལམ་སང་ཡང་ཁོ་རང་སོ་སོ་ཕར་ལོག་འགྲོ་དགོས་རེད་བ། འོ་དེ་དང་གཅིག་པ་གཅིག་རྐྱང་རེད། བཟའ་ཚང་ཟེར་མཁན་དེ་ཚེ་འདི་ལ་བཟའ་ཚང་ཡིན་གྱི་རེད། འདི་ཡང་ལོ་10་ཡིན་གྱི་རེད། ལོ་20་ཡིན་གྱི་རེད། ད་ནི་ལོ་30་ཡིན་གྱི་རེད། དེ་ལྷག་བསྡད་ཡ་ཡོད་མ་རེད་བ། དེ་འདུག་བྱས་ནས་དེ་ཤི་འགྲོ་དགོས་རེད། སོ་སོ་ཁ་ཁ་ཆགས་དགོས་རེད་བ། རྒྱུ་མཚན་དེ་ཡི་ཕྱིར་མགྲོན་པོ་ནང་བཞིན་རེད་གསུངས། དེ་ཚོ་ཚང་མ་ངན་ཤག་འཐབ་མོ་མ་བྱེད་དིང་རི་བ་ཟེར། གཅིག་གཅིག་ལ་ངན་ཤག་ཟེར་དུས་སྒང་ལ་ད་སོ་སོའི་གི་གྲོགས་པོ་ཡང་ན་ཁྱོ་ག་སྐྱེ་དམན་གཅིག་གཅིག་ལ་ཕར་ཕྲག་དོག་འོ་ད་ཞེ་སྡང་དང་ཁོང་ཁྲོས་ཀུན་ནས་བསླངས་ནས་འཁྲུག་པ་རྒྱབ་པ་ལ་སོགས་པ། འོ་དེ་འདྲའི་སྒོ་ནས་འཐབ་རྩོད་བྱེད་ཡ་དེ་ཕར་སྤང་དགོས་ཀྱི་རེད་གསུངས་རེད། དིང་རི་བ་ཟེར་དུས་སྒང་ལ་ཁོ་རང་གི་ཆོས་གསུང་ས་དེ་མང་ཆེ་བ་དིང་རི་ངོས་ལ་བཞུགས་ཀྱི་ཡོད་པ་སོང་ཙང་། འོ་དེ་ཕ་དམ་པ་སངས་རྒྱས་ཀྱིས་འདི་གདམས་ངག་དེ་འདྲ་མང་པོ་གནང་ཡོད་རེད། ཞེས་གསུངས། རྫུན་དུ་སྨྲ་བའི་མྱོང་བ་རྒྱུ་མཐུན་གྱིས། རང་ལ་སྐུར་བ་འདེབས་པ་མང་བ་དང་། གཞན་གྱིས་བསླུ་བར་བྱེད་པ་མང་བ། འོ་རེད། ད་དེ་རྒྱུ་མཐུན་འབྲས་བུ་གཉིས་གཉིས་ཡོང་གི་རེད་ཟེར་གི་འདུག་རྫུན་མང་པོ་བཤད་ཀྱི་ཡིན་ན། འོ་དེ་མྱོང་བ་རྒྱུ་མཐུན་དེ་ག་རེ་རེད་དོ། རང་ལ་སྐུར་བ་འདེབས་པ་མང་བ། སོ་སོ་ལ་མི་གིས་ཁ་མང་པོ་བཏང་གི་རེད་དེ། མདུན་ལ་ཁ་མ་བཏང་བ་ཡིན་ན་རྒྱབ་ལོགས་ལ་མི་ཁ་བཏང་མཁན་དེ་འདྲ་མང་པོ་ཡོང་གི་འདུག་བ། འོ་དེ་ཚོ་ཡང་ཁ་མང་པོ་བཏང་བ་ཡིན་ན་སོ་སོའི་ཨམ་ཅོག་ལ་གོ་ན་ཡག་པོ་རེད་བ། ད་ང་ཚོ་འདི་འདྲའི་གོ་སོང་ན་ལམ་སང་ཁོང་ཁྲོ་ལངས་ཀྱི་རེད་བ། དེ་ཁོང་ཁྲོ་མ་ལངས་ཡའི་ཐབས་ཤེས་ལ་ཆོས་འདི་འདྲ་མང་པོ་གསུངས་ཡོང་དུས་སྒང་ལ། ཨ་ལས་ད་ང་མི་ཁ་མང་པོ་བཏང་གི་འདུག་ཟེར་དུས་སྒང་ལ་ཁོང་ཁྲོ་ལངས་ཡས་དེ་སྤང་བྱས། སྐྱེ་བ་སྔོན་མ་སོ་སོ་གི་ལས་ངན་པ་བྱས་བཞག་པ་རེད། རྫུན་མང་པོ་བཤད་ཀྱི་ཡོད་རེད། རྒྱུ་མཚན་དེའི་ཕྱིར་ཚེ་འདི་ལ་ད་ང་མི་ཁ་མང་པོ་བཏང་གི་ཡོད་རེད། དེ་ང་རང་གི་ནོར་འཁྲུལ་རེད་འདུག་བསམ་པ། སོ་སོའི་སྐྱོན་དེ་སོ་སོས་ངོས་ལེན་བྱེད་དགོས་དེ། འོ་འདིའི་སྐབས་མཚམས་དེ་བ་དེ་བཟོད་པ་སྒོམ་ཐུབ་ཀྱི་འདུག་མི་འདུག་འོ་དེ་འདྲའི་བལྟ་གི་ན་དེ་ཡག་པོ་རེད་དོ། ད་འདི་ཡོད་མ་རེད། ང་རང་ཚོ་ག་རེ་ཡོད་རེད། མི་ཁ་བཏང་གི་འདུག་ཟེར་སོང་ད་ཚིག་པ་ཟ་གི་རེད། ཁོང་ཁྲོ་ལངས་གི་རེད། དེ་ནི་དེ་ལས་སྡུག་ཙམ་ཞིག་ཕར་ལབ་ཡོང་གི་རེད། དེ་སྡིག་པ་མི་དགེ་བ་ཡང་བསྐྱར་བསགས་འགྲོ་གི་འདུག་བ། ཆོས་བྱེད་ལོང་མི་འདུག་བ། དེ་དེང་སང་ཆོས་ཉན་ན་ཁེ་བཟང་དེ་ཡོད་རེད་ཟེར་ཡ་དེ་དེ་རེད། ད་དེ་ཚོ་ཧ་གོ་ཡོང་དུས་སྒང་ལ་ཨ་ལས་སྡིག་པ་དེ་སྐྱོན་དེ་དེ་རེད་འདུག་བ། རྒྱུ་དེ་རེད་འདུག་བ། འབྲས་བུ་དེ་འདྲའི་ཡོང་ཡ་དེ་རྒྱུ་དེ་འདྲའི་བསགས་པ་ལ་ལྟོས་ནས་ཡོང་གི་འདུག་དེང་སང་རྒྱུ་དེ་ང་བྱེད་ཀྱི་མེད། སླར་ཡང་དེ་འདྲའི་ང་ཕྱིན་ཆད་སྡོམ་གྱི་ཡིན་བསམ་པ། འོ་དེ་ཀུན་སློང་དེ་སླེབས་དགོས་རེད། རང་ལ་སྐུར་བ་འདེབས་པ་མང་བ་དང་། གཞན་གྱིས་བསླུ་བར་བྱེད་པ་མང་བ་ཟེར་བ། མི་གཞན་དག་གིས་སོ་སོ་ལ་མགོ་སྐོར་བཏང་མཁན་མང་པོ་ཡོད་དེ། མགོ་སྐོར་མང་པོ་བཏང་བ་དེ་ཚོ་ད་མི་གང་ལ་མགོ་སྐོར་བཏང་གི་འདུག་ཚུར་ཁོས་ང་ལ་ཐུབ་ཚོད་བཏང་གི་འདུག་བསམ་ནས་སོ་སོ་ཁོང་ཁྲོ་ལངས། སེམས་ཀྱི་ནང་ལོགས་ལ་འཁོན་འཛིན་རེ་བྱེད། ཕྲག་དོག་རེ་བྱེད། རྩིག་པ་ཟ། ཁོ་མཐོང་ཡོང་དུས་གང་ལ་རྩིག་པ་ཟ་གི་འདུག་བ། འོ་དེ་འདྲའི་རྩིག་པ་ཟ་ཡ་ཡོད་མ་རེད། མི་གཞན་དག་མགོ་སྐོར་མང་པོ་བཏང་གི་འདུག་ན། ད་སྐྱོན་དེ་སུ་རེད་འདུག་ཟེར་ན། སོ་སོའི་སྐྱེ་བ་སྔོན་མ་སྡིག་པ་མི་དགེ་བ་བྱས་པའི་རྫུན་མང་པོ་བཤད་པའི་རྟགས་རེད། དེ་ཡིན་དུས་གང་ལ་ཚེ་འདི་ལ་དེ་ནི་མི་གཞན་དག་གིས་སོ་སོ་ལ་མགོ་སྐོར་བཏང་གི་རེད། བསླུ་བར་བྱེད་པ་མང་བ་ཡིན། དེས་ན་ད་ལྟ་རང་ལ་མ་ཉེས་པའི་ཁ་གཡོག་དང་སྐུར་བ་འདེབས་པ་སོགས་བྱུང་ན། དེ་ཡང་རང་གི་སྔོན་རྫུན་སྨྲས་པའི་འབྲས་བུ་ཡིན་པས་ཟེར། དེ་ཡིན་ཙང་ཚེ་འདི་ལ་སོ་སོ་གི་སྐྱོན་མེད་པ་ལ་ད་དུང་མི་གཞན་དག་གིས་ཁ་གཡོག་ཁ་གཡོག་ཟེར་དུས་སྐྱོན་མེད་ནས་མི་གཞན་དག་གིས་དེ་ནི་མིང་ཆད་ངན་པ་དེ་འདྲ་བཟོས་ནས་སོ་སོ་ལ་ཁ་གཡོག་གི་འདུག་ན། འོ་དེ་ཚོ་སྐྱོན་ད་སོ་སོས་བྱས་ཡོད་མ་རེད། སོ་སོ་ཧ་གོ་གི་ཡོད་རེད། སོ་སོ་སྐྱོན་བྱས་མེད་ན་དེ་ལ་ཕར་རྩིག་པ་ཟ་དགོས་དོན་མི་འདུག་བ། ངོ་མ་བྱས་ན། འོ་དེའི་སྐབས་མཚམས་དེ་འོ་ཏན་ཏན་མི་ང་ལ་ཁ་དེ་འདྲས་མང་པོ་གཡོག་གི་འདུག་ན་རྒྱུ་མཚན་ཅི་རེད་དོ། སྐྱེ་བ་སྔོན་མ་ངས་ཀྱི་རྫུན་མང་པོ་བཤད་ཡོད་རེད་བསམ་པ་དེ་ཧ་གོ་དགོས་རེད། དྲན་དགོས་རེད། དེ་དྲན་ནས་ད་རྫུན་བཤད་རྒྱུ་མི་འདུག་དེ་ཡིན་ཙང་ངས་ད་ལྟ་བཤད་ཚད་གང་པོ་ཐམས་ཅད་ཀྱི་མི་གི་སྐད་ཆ་ཡང་ཁ་ཤས་ཉན་མཁན་དེ་འདྲ་ཡོང་གི་འདུག་བ། དཔེར་མི་ཁ་ཤས་སྐད་ཆ་བཤད་དུས་གང་ལ་རྫུན་བཤད་སོང་ན་མི་ཚང་མས་ཉན་འགྲོ་གི་འདུག་བ། དྲང་པོ་བཤད་ན་ད་ཡིན་ད་ཡིན། རྫུན་བཤད་ནས་ཉན་གི་འདུག་བ། རྒྱུ་མཚན་ཅི་རེད། སྐྱེ་བ་སྔོན་མ་དྲང་པོ་བཤད་པའི་རྟགས་རེད། ད་ཚེ་འདི་ལ་སོ་སོའི་སྐད་ཆ་མང་པོ་བཤད་པ་དེ་མི་གཞན་དག་གིས་ཉན་མཁན་ཡང་ཡོད་མ་རེད། ཡིད་ཀྱིས་ཆེས་ཀྱི་མ་རེད། འོ་རྒྱུ་མཚན་ཅི་འདུག་སྐྱེ་བ་སྔོན་མ་རྫུན་མང་པོ་བཤད་ཀྱི་ཡོད་པའི་རྟགས་རེད། འོ་དེ་འདྲའི་གི་དེ་ཚོའི་རྣམ་གཞག་དེ་ཚོ་ཚང་མ་འགྲོ་སྟངས་ཤེས་སོང་ན་ཕྱིན་ཆད་སྡོམ་པའི་གི་ཕན་ཡོན་ཡོད་རེད། རྫུན་སྨྲས་པའི་འབྲས་བུ་ཡིན་པས། དེ་ལྟར་སྨྲ་བ་པོ་ལ་ཞེ་སྡང་སྐྱེས་པ་དང་ངན་ཤག་གི་རྩོད་པ་སོགས་མི་བྱེད་པར། འདིས་བདག་གི་ལས་ངན་མང་པོ་འཛད་པས་དྲིན་ཆེའོ་སྙམ་དུ་དགའ་བ་བསྒོམ་དགོས་སོ། འདི་རེད། ད་ཉམས་ལེན་དེ་གཙོ་བོ་འདི་རེད་དོ། དཔེ་མི་སྲིད་སྙིང་རྗེ་པོ་འདུག་ཨ། དེང་སང་འདིའི་སྐབས་མཚམས་དེ་བ་ལ་མི་གཞན་དག་གིས་ཁྱོད་རང་གི་དཔེར་ན་སོ་སོས་སྐྱོན་མ་བྱས་ན་ཡང་མི་གཞན་དག་གིས་ཁ་མང་པོ་བཏང་གི་འདུག་ན། སོ་སོ་ལ་མི་གཞན་དག་གིས་མགོ་སྐོར་མང་པོ་བཏང་གི་འདུག་ན། དེ་ནི་སྐྱེ་བ་སྔོན་མ་ཨ་ཙི་ངེད་ཀྱི་སྐྱེ་བ་སྔོན་མ་ངས་སྡིག་པ་མི་དགེ་བ་མང་པོ་བྱས་པ་རེད། རྫུན་མང་པོ་བཤད་པ་རེད། རྒྱུ་མཚན་དེའི་ཕྱིར་ད་ལྟ་མི་མང་པོས་ང་ལ་ཁ་བཏང་གི་འདུག་ད་ག་ནང་བཞིན་ངས་སྐད་ཆ་བཤད་པ་ནི་ཁོང་ཚོ་གི་ལམ་སང་ཡིད་ཆེས་ཀྱི་མི་འདུག་ཡིད་མ་ཆེས་པ་དེ་སོ་སོའི་སྐྱོན་ཡིན་པ་དེ་ཧ་གོ་བ་བྱེད། ད་ཉམས་ལེན་གཙོ་བོ་དེ་ག་རེ་བྱེད་ཀྱི་འདུག་ཨོ་ཙི་འདི་མི་དེ་སོ་སོ་ཁ་བཏང་མཁན་ཅིག་ཡོད་རེད་བ། ཨོ་ཁ་བཏང་མཁན་དེ་ངས་སྔས་མ་རྫུན་མང་པོ་བཤད་པ་རེད་ཟེར་མཁན་དེ་ཁོས་ང་ལ་ངོ་སྤྲོད་བྱས་སོང་བསམ་པ་ཁོ་ལ་བཀའ་དྲིན་ཆེན་པོ་བརྩི་དགོས་རེད་གསུངས་ཏེ། ཁོ་དགེ་རྒན་ནང་བཞིན་བརྩི་དགོས་རེད་གསུངས་ཏེ། ད་ང་ཚོས་དེ་བརྩི་གི་ཡོད་མ་རེད། དེང་སང་དེ་འདྲས་མང་པོ་མ་བརྩི་དུས་གང་ན་འདོད་ཆགས་ཞེ་སྡང་ཁོང་ཁྲོ་དེ་ཤུགས་ཆེ་རུ་འགྲོ་གི་ཡོད་རེད། འདི་ཤུགས་ཆེ་རུ་འགྲོ་ཡོང་དུས་གང་ན་དེ་ནི་དེ་དགེ་བ་ག་འདྲས་སྒྲུབ་ཐུབ་འདུག་སྒྲུབ་ཐུབ་མི་འདུག་བ། ད་དུང་མར་ལྷུང་ཡས་ཀྱི་རྒྱུ་དེ་འདྲ་བསགས་གི་འདུག་བ། རྒྱུ་མཚན་དེ་ཡི་ཕྱིར་ཆོས་ཡང་དག་པ་བྱེད་ཀྱི་ཡིན་ན་ནི་སོ་སོ་ལ་གནོད་པ་སྐྱེལ་མཁན་དེ་དགེ་རྒན་རེད། སོ་སོ་ལ་དཔེར་ན་ཅ་ལག་ཅིག་ང་ལ་སྦྱིན་པ་བཏང་རོགས་གནང་ཟེར་མཁན་སློང་མཁན་ཅིག་སླེབས་སོང་ན་དེ་ཡང་ཁྱེད་རང་གི་དགེ་རྒན་རེད། ཁོང་ཁྲོ་ལངས་མཁན་བྱུང་ན་དེ་ཡང་ཁྱེད་རང་གི་དགེ་རྒན་རེད། ཨོ་ད་མི་གཞན་དག་གིས་མགོ་སྐོར་བཏང་གི་འདུག་ན། ཡིད་ཆེས་ཁ་བཏང་གི་འདུག་ན། ཨོ་དེ་ཚོ་ཡང་ཁྱེད་རང་གི་དགེ་རྒན་རེད། རི་མའིན་ཌི་བྱེད་ཀྱི་ཡོད་རེད་ང་ཚོ་ལ། སྐྱེ་བ་སྔོན་མ་ཁྱེད་རང་གིས་རྫུན་མང་པོ་བཤད་འདུག་ག་ཟེར་མཁན་གསུངས་འདྲ་ཞིག་ཨོ་དེ་ཡིན་ཙང་དེ་འདྲས་ཡིན་པ་ལ་བཀའ་དྲིན་ཆེན་པོ་ཡིན། ཁོང་ངའི་ལས་དེ་ད་རེས་ང་མྱོང་སོང་ན། དེ་ངའི་ལས་དེ་ཕར་ཟད་འགྲོ་གི་རེད། ལས་ཟད་སོང་ན་སླར་མ་འོངས་པ་ལ་ང་ལས་དེ་མྱོང་དགོས་ཀྱི་རེད་པས། མྱོང་དགོས་ཀྱི་མ་རེད། ཨོ་དེ་འདྲའི་བསམ་བློ་བཏང་ནས་བཀའ་དྲིན་ཆེན་པོ་བརྩིས་པ་ཡིན་ན། སྡིག་པ་དག་ཡས་དེ་ཨོ་དེ་དུས་དག་གི་ཡོད་རྒྱུ་རེད། བསོད་ནམས་བསགས་ཡས་དེ་ཨོ་དེ་དུས་བསགས་གི་ཡོད་རྒྱུ་རེད། བསོད་ནམས་ལྡན་པའི་མིའི་བསམ་པ་རྣམས་ཀྱང་འགྲུབ་ཟེར་གྱི་འདུག་བ་དེ། བསོད་ནམས་ལྡན་མ་ལྡན་དེ་སོ་སོའི་སེམས་ལ་རག་ལས་པ་རེད། ཨོ་སེམས་དེ་རྣམ་པར་དག་པའི་སྒོ་ནས་ག་དུས་ཡིན་ན་ཡང་ད་ལྟ་འདི་ནང་བཞིན་དུ་ཚོ་སེམས་རྣམ་དག་སྒོམ་དགོས་འདུག་བ། སྐྱོན་ཤེས་ན་ཡག་པོ་རེད་བ། སྐྱོན་ཤེས་མཁན་དེ་དཀའ་ལས་ཁག་པོ་རེད། ད་དེ་རྫ་དཔལ་སྤྲུལ་རིན་པོ་ཆེ་གིས་ང་ཚོའི་སྐྱོན་པུ་ར་ཆ་ཚང་རྗེན་ཅེར་དུ་བཏོན་ནས་གསུང་གི་མི་འདུག་བས། ཤིན་ཏུ་ནས་བཀའ་དྲིན་ཆེན་པོ་རེད། ད་དེ་ཚོ་ད་སངས་རྒྱས་དངོས་རེད། མིའི་གཟུགས་སུ་བྱོན་ནས་དེ་ནི་མི་ལ་ཕར་འགྲོ་བ་སེམས་ཅན་མཐའ་ཡས་པ་ལ་ཕན་ཐོགས་མཛད་མཁན་གྱི་ད་བསྟན་བཅོས་འདི་འདྲའི་བརྩམས་ཡོད་རེད། ད་འདི་ག་བ་འཛམ་བུ་གླིང་ག་ས་ག་བ་ད་དཔེར་ན་དེ་རིང་ང་ཚོ་འདི་ཀུན་བཟང་བླ་མའི་ཞལ་ལུང་འདི་ཁྲིད་ཀྱི་ཡོད་རེད་བ། དེ་ནང་བཞིན་ཁྲིད་མཁན་འཛམ་བུ་གླིང་ལ་ད་ལྟ་ང་རང་ཚོའི་རྙིང་མའི་གི་དེ་འདྲའི་དགེ་རྒན་དེ་འདྲའི་མང་པོ་ཅིག་གིས་བཀའ་ཆོས་གསུང་དགོས་རྒྱུ་རེད། འདི་ཁོ་ན། ད་དེ་ཚོ་ཡང་ད་ཁོང་གི་བཀའ་དྲིན་རེད་བ། བསམ་བཏང་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གི་བཀའ་དྲིན་རེད། ལྷག་པར་དུ་ཡང་རྫ་དཔལ་སྤྲུལ་རིན་པོ་ཆེ་གི་བཀའ་དྲིན་རེད། སྔས་མ་འདི་ག་རེ་ཟེར་དགོས་རེད། ཀུན་བཟང་བླ་མའི་ཞལ་ལུང་འདི་མ་གིར་རྡ་རམ་ས་ལ་ལ་སྐྱབས་མགོན་རིན་པོ་ཆེ་གིས་བཀའ་དྲིན་ཆེ་གནང་བ་རེད་དེ། དེ་དུས་སྒང་ལ་དེ་ནས་དགེ་ལུགས་པའི་དགེ་བཤེས་དེ་འདྲས་མང་པོ་ཞེ་པོ་ཅིག་ཕེབས་གསུངས་འདུག་དེ་སྐབས་དེ། དེ་ནས་རྙིང་མའི་དེ་འདྲས་མང་པོ་ཕེབས་པ་རེད། ས་སྐྱ་བཀའ་བརྒྱུད་མང་པོ་ཞིག་སླེབས་འདུག་བ། མ་གིར་བཀའ་ཆོས་ཞུ་ག་ཨོ་འདིའི་སྐབས་མཚམས་དེ་བ་ལ་དགེ་ལུགས་པའི་དགེ་བཤེས་མཁས་པ་མང་པོ་དེ་ནས་སློབ་སྦྱོང་དཔེ་མི་སྲིད་མཁས་པ་དཔེ་ཆ་མང་པོ་ལྟ་ཚར་རྒྱུ་དེ་འདྲས་རེད། ད་ཁོང་རྣམ་པ་ཚོ་འདི་གསན་ཡོང་དུས་སྒང་ལ་ཨ་ཙི་ཙི་ཙི་རྙིང་མ་འདི་འདྲས་འདུག་ཨ་ཟེར་འོ་ས། དེ་སྔ་ཀློག་ཡོད་མ་རེད་པ། ཧ་ལས་འགྲོ་དེབ་དེ་ལ་ད་དེ་འདྲའི་དེབ་ཡག་པོ་ཞིག་འདུག་ཟེར། དེ་དགེ་བཤེས་ཚང་མ་ཧ་ལས་འགྲོ་དེ། དེ་འོ་དེ་ཚོ་ཡང་ད་བཀའ་དྲིན་ཆེན་པོ་རེད་བ། རྫ་དཔལ་སྤྲུལ་རིན་པོ་ཆེ་བསམ་བཏང་གི་ན་མ་བཏང་ན་གྱོང་རག་དགོས་རེད། ད་གསུང་ཡས་དེ་རྒྱུ་མཚན་དེ་རེད། ད་ང་ཚོས་ཁྱེད་རང་ཚོས་ཀློག་དང་ཀློག་གི་ཡོད་རེད། ཡིན་ནའི་འདུག་སེ་མར་འགྲེལ་བཤད་རྒྱག་དུས་སྒང་ལ་ཏོག་ཙམ་ཀློག་པ་དེ་ལས་ཏོག་ཙམ་འགྲེལ་བཤད་རྒྱག་པ་དེ་ད་དུང་ཏོག་ཙམ་ཡག་ག་ཡོད་རེད། གོ་གསར་པ་གོ་རྒྱུ་འདུག་ཨ། མ་འོངས་པ་ལ་ཁྱེད་རང་ཚོས་དཔེ་ཆ་ཁྲིད་དགོས་རེད་ད་མི་གཞན་དག་ལ། དེ་ཡིན་དུས་སྒང་ལ་ད་ལྟ་ནི་དེའི་ཐོག་གནད་འགག་ཆེན་པོ་དེ་འདྲ་ཡོད་དུས་སྒང་ལ་སོ་སོས་ཕར་རྟགས་རྒྱབ་དགོས་འདུག་བས། བྲིས་དགོས་འདུག་བས། ནོར་དེ་འདྲས། འོ་དེ་འདྲས་བྲིས་ཡས་དེ་གལ་ཆེན་པོ་རེད་དེ། དཔེ་རྩ་ཆེན་པོ་རེད་བ། དེ་ཚོ་ལ་དཔེ་ཆ་རྫ་དཔལ་སྤྲུལ་རིན་པོ་ཆེ་གི་ཤོ་ལོ་ཀ་གཅིག་གཉིས་ཁྲིད་ཡོང་དུས་སྒང་ལ་ད་དེ་རིང་ད་ག་ཚོད་ཡིན་འགྲོ་ཟེར་ད་རྫོགས་འགྲོ་ས་རེད་བསམ། ཆོས་དེ་ལ་དཔེ་རྩ་ཆེན་པོ་བརྩིས་ནས་ཕངས་སེམས་གནང་གི་ཡོད་རེད། ཕངས་སེམས་ཟེར་དུས་སྒང་ལ་མི་གཞན་དག་ལ་བཤད་ཀྱི་མེད། ང་དེ་ང་རང་སེར་སྣ་བྱེད་ཀྱི་ཟེར་དེ་འདྲས་མ་རེད། དེ་ཕངས་སེམས་དེ། ཁོང་དེ་ལ་བསྟན་བཅོས་དེ་ལ་དགའ་དེ་དགའ་ནས་འོ་དེ་འདྲས་གསུང་གི་ཡོད་རེད་ཟེར་ཏེ། དེང་སང་གནད་འགག་ཆེན་པོ་རེད་འདུག་བ། དེ་ཚོ་སྐྱོན་མང་པོ་ཐོན་གསུང་གི་མི་འདུག་དེ་ལྟར་སྨྲ་བ་པོ་ལ་ཞེ་སྡང་སྐྱེས་པ་དང་། ཕ་ནི་སུ་མི་གཞན་དག་གིས་ཁྱོད་རང་ལ་ཁ་བཏང་མཁན། སྨྲ་བ་པོ་ཟེར་དུས་སྒང་ལ། ཁ་བཏང་མཁན་སོ་སོ་ལ་ཁ་བཏང་མཁན་མང་པོ་ཅིག་ཡོད་ན། མི་ལ་མགོ་སྐོར་བཏང་མཁན་མང་པོ་ཡོད་ན། འོ་དེ་ཚོ་ལ་ཞེ་སྡང་མ་སྐྱེས་གསུངས་ཏེ། ད་འདི་གལ་ཆེན་པོ་རེད་འདུག་བ། ཁོང་ཁྲོ་མ་ལངས་ཟེར་ཏེ། ཁོང་ཁྲོ་མ་ལངས། འོ་ན་ག་རེ་བྱེད་དགོས་རེད། ངན་ཤག་གི་རྩོད་པ་སོགས་མི་བྱེད། འོ་ད་ཕར་ཚིག་ངན་པ་དེ་འདྲས་ལབ་ཡ་དང་ལམ་སང་ཚུར་འཁྲུག་པ་རྒྱག་ཡ་དང་རྩོད་པ་རྩོད་ཡ་ལ་སོགས་པ་དེ་འདྲས་མ་བྱེད། འོ་ན་ག་རེ་བྱེད་དགོས་རེད་ཟེར་ན། མི་བྱེད་པར། འདིས་བདག་གི་ལས་ངན་མང་པོ་མཛད་པས་སོ། མི་ཁ་བཏང་མཁན་དེ་གིས་ང་ལ་ཁ་བཏང་མཁན་ཅིག་ཡོད་ན། འོ་མི་ཁ་བཏང་མཁན་དེ་གིས་ང་ལ་དེ་འདྲའི་སྡུག་ཅག་ལབ་ཡོང་དུས་སྒང་ངའི་ཨམ་ཅོག་ལ་གོ་ན་ཡག་པོ་དེ། ཁོས་ཁ་བཏང་བ་དེ་གིས་དེ། ད་ང་ཚོ་གོ་ན་ད་སྡུག་ཅག་རེད་བ། ལམ་སང་ཁོང་ཁྲོ་ལངས་གི་འདུག་བ། ངོ་མ་ཆོས་བྱེད་མཁན་ཚོ་ལ་དེ་གོ་ན་ཡག་པོ་རེད་དེ། འོ་དེ་གོ་སོང་ན་ཨ་ཙི་ཁོས་ང་ལ་དེ་འདྲའི་ཚིག་ངན་པ་སྡུག་ཅག་ཅིག་ལབ་གི་འདུག་ཡིན་ད་ཡིན། ཁོང་གིས་ངའི་ལས་ངན་པ་དེ་ཕར་ཟད་ཀྱི་ཐབས་ཤེས་ལ་གོ་སྐབས་བཟང་པོ་ཞིག་སྤྲད་སོང་བསམ་བྱས། འོ་དེ་ཁོ་ལ་འཁྲུག་པ་རྒྱབ་པས་ད་ག་བ་ག་བ་ཞེ་སྡང་ཚིག་ངན་པ་དེ་འདྲས་ལབ་རྒྱུ་ཡོད་མ་རེད། ཞེ་སྡང་ཁོང་ཁྲོ་དེ་འདྲས་སྐྱེ་རྒྱུ་ཡོད་མ་རེད་གསུངས་རེད། འོ་དེ་ལས་ལ་ཁོ་བཀའ་དྲིན་ཆེན་པོ་ཡིན་བསམ་དགོས་རེད། གང་ཡིན་ཟེར་ན་ད་ལྟ་ཁོས་ང་ལ་དེ་འདྲས་ལབ་པ་དེ་སྐྱེ་བ་སྔོན་མ་ངེད་ཀྱིས་རྫུན་མང་པོ་བཤད་ཀྱི་འདུག་ཟེར་གི། ཁོས་ང་ལ་དེ་ག་རེ་ཟེར་རི་མའིན་ཌི་བྱས་སོང་ཟེར་གྱི་ཡོད་རེད། སེམས་ལ་ང་སྐུལ་ལྕག་བརྒྱབ་སོང་། དེ་ཡིན་ཙང་ཁོ་བཀའ་དྲིན་ཆེན་པོ་ཡིན་བསམ་ནས་སེམས་དེ་འདྲས་བསམ་གྱི་ཡིན་ན་ཏན་ཏན་ཁྱེད་རང་གི་ལས་དེ་ཟད་འགྲོ་གི་རེད་དེ། ལས་ཟད་སོང་ན་སླར་མྱོང་དགོས་ཀྱི་མ་རེད་ད། འོ་དེ་འདྲས་སུ་ལས་མ་ཟད་ན་ད་ལྟ་མ་མྱོང་བ་ནས་མ་འོངས་པ་ལ་མྱོང་ཡ་ཐག་ཆོད་ཚར་རེད། ལས་བྱས་པ་ཆུད་མི་ཟ་གསུངས་རེད། ལས་གཅིག་བྱས་པ་དེ་སོ་སོའི་གི་པ་ག་རེ་ཟེར་རེད། ཨ་ཞང་གཤིན་རྗེ་ཆོས་རྒྱལ་གྱི་ཡ་གི་ཐོ་ནང་ཅིག་དེབ་དེ་ནང་ལ་ཐོ་བཀོད་བཞག་པ་དེ་ཁྱོད་རང་གི་ལས་ངན་པ་དེ་འདྲས་བྱས་འདུག་བ་ཟེར་ཡ་གི་ཐོ་བཀོད་བཞག་པ་དེ་ཆར་པ་བབས་ནས་དེ་ཤོག་གུ་དེ་རེད། དེ་ཁོ་འཕྲོ་བརླག་འགྲོ། ཤོག་གུ་རུལ། དེ་འདྲས་བྱས་ནས་བརྗེད་འགྲོ་ཡ་ཡོད་མ་རེད་ད། འོ་ཁོ་བསྐལ་པ་བརྒྱའི་བར་དུ་ཡང་དེའི་རྗེས་ལ་སོ་སོའི་ལས་བྱས་པ་ཆུད་མི་ཟ་བ། བསྐལ་པ་བརྒྱའི་རྗེས་ལ་ཡང་ཁོ་སྨིན་མེད་ན་ཡང་བསྐྱར་དེ་སོ་སོའི་སྟེང་དུ་སྨིན་གྱི་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་དེ་འདྲའི་གི་ལ་ཡང་མང་པོ་སྨིན་ཡོད་རེད། སངས་རྒྱས་མངོན་པར་རྫོགས་པ་སངས་རྒྱས་པའི་རྗེས་ལ་ཡང་སྔོན་མ་ལས་བསགས་པ་དེ་ཚོ་ཁོང་གིས་མྱངས་ཡོད་རེད། ལས་བསགས་སྔོན་མ་བསགས་ཚར་བ་ད་ལྟ་བསགས་ཀྱི་ཡོད་མ་རེད་ད། སངས་རྒྱས་རེད་བ། ཡིན་ནའི་ད་ལྟ་ལས་མྱོང་བ་ཡོད་རེད་ད། རྒྱུ་མཚན་ཅི་རེད། སྐྱེ་བ་སྔོན་མ་མྱོང་མེད་ན། ད་མྱོང་བ་ནི་སྐྱེ་བ་སྔོན་མ་མྱོང་ཟེར་ད་འདི་རེད། ད་འདི་ནང་བཞིན་མི་ང་ལ་ཁ་བཏང་གི་འདུག་ཟེར་ལབ། ཁ་བཏང་བ་དེ་སོ་སོའི་གི་སྔོན་མ་རྫུན་བཤད་པ་དེའི་རྣམ་པར་སྨིན་པ་ཡིན་པ་ཧ་མ་གོ་ན། ད་ཁོ་ལམ་སང་འདི་ཕར་ཚིག་ངན་པ་ལབ་གི་རེད་བ། ཡང་འཁྲུག་པ་རྒྱག་གི་རེད་བ། ཁོང་ཁྲོ་ལངས་གི་རེད་བ། ལས་ཟད་ད་ག་བ་ག་བ་ད་དུང་ལས་ངན་པ་མང་པོ་བསགས་གི་འདུག་བ། ལས་ཟད་གི་ཡོད་མ་རེད་ད། འོ་དེང་སང་ལས་ཟད་ཡས་ཀྱི་ཐབས་ཤེས་ལ་ཁོས་ང་ལ་ཚིག་ངན་པ་དེ་འདྲས་བཏང་གི་འདུག་ན་དེའི་སྐབས་མཚམས་དེ་ལ་ཉམས་ལེན་བྱེད་གོ་སྐབས་བཟང་ཤོས་དེ་འདི་རེད་དེ། དེ་དུས་སེམས་བཟང་པོ་བྱེད། བཟོད་པ་སྒོམ། ལས་ངན་མང་པོ་མཛད་པས་དྲིན་ཆེའོ་སྙམ་དུ་དགའ་བ་སྒོམ་དགོས། ཁོ་ང་ལ་བཀའ་དྲིན་ཆེན་པོ་ཡིན་བསམ་ནས་དགའ་བ་སྒོམ་དགོས་རེད་ཟེར་ཏེ། ཁོང་ཁྲོ་ལངས་ཡས་ད་ག་བ་ག་བ། ཞེ་སྡང་སྐྱེ་ཡས་ད་ག་བ་ག་བ། རིག་འཛིན་འཇིགས་མེད་གླིང་པའི་ཞལ་ནས། འོ་ད་རིག་འཛིན་འཇིགས་མེད་གླིང་པའི་ཞལ་ནས་ག་རེ་གསུངས་འདུག་དགྲས་ལོག་སྒྲུབ་བྱས་ཀྱང་ཐུགས་དམ་གྱི་བོགས་འདོན་ཟེར་ཏེ། དགྲས་ལོག་སྒྲུབ་བྱས་ཀྱང་ཐུགས་དམ་གྱི་བོགས་འདོན་ཏེ། རིག་འཛིན་འཇིགས་མེད་གླིང་པ་ལ་མ་གང་གི་དེ་དགྲ་དེ་འདྲས་གནོད་པ་སྐྱེལ་མཁན་རིག་འཛིན་འཇིགས་མེད་གླིང་པ་ལ་དཔེ་མི་སྲིད་ཚིག་སྡུག་ཅག་དེ་འདྲས་ལབ་བཞག་པ། ལོག་སྒྲུབ་ཟེར་དུས་སྒང་ལ་ཨོ་རིག་འཛིན་འཇིགས་མེད་གླིང་པ་ཟེར་མཁན་དེ་ད་ཡག་པོ་མ་རེད་ད། ཁོ་སྡུག་ཅག་རེད། ཡས་རེད་མས་རེད། དེ་འདྲས་ལབ་མཁན་བྱུང་སོང་ན། རིག་འཛིན་འཇིགས་མེད་གླིང་པ་ཐུགས་དགྱེས་འགྲོ་གི་རེད། ཨ་ཙི་ང་ལ་ང་ཡི་ཐུགས་ཀྱི་དམ་ཚིག་དེ་ཚོ་ད་དུང་བརྟན་རུ་འགྲོ་གི་འདུག་ཡག་རུ་ཉམས་ལེན་བྱེད་གོ་སྐབས་བཟང་རུ་སྤྲད་སོང་། ཐུགས་ལ་དགོངས་ཀྱི་ཡོད་རེད། དེ་འདྲས་བྱས་ནས་ཁོང་སངས་རྒྱས་གོ་འཕང་ཐོབ་སོང་རོ། ཁོང་ཁྲོ་ལངས་ཞེ་སྡང་ལངས་འཐབ་རྩོད་བྱས་སོང་ན་སྡུག་རུ་འགྲོ་གི་རེད་བ་བསམ་བཏང་ན། དགྲས་ལོག་སྒྲུབ་བྱས་ཀྱང་ཐུགས་དམ་གྱི་བོགས་འདོན། བོགས་འདོན་ཟེར་ན་ཐུགས་དམ་ཐུགས་ཀྱི་དམ་ཚིག་དེ་ཚོ་ཡར་བརྟན་རུ་བརྟན་རུ། ཐུགས་དམ་གོང་འཕེལ་ཟེར་གྱི་མི་འདུག་ཉམས་ལེན་ཡང་དག་པ་བྱེད་པ་དེ་ཚོ་ཉམས་ལེན་དེ་ཚོ་ཡག་རུ་ཡག་རུ་འགྲོ་གི་ཡོད་རེད་གསུངས། གོང་ལ། གཏམ་མ་ཉེས་ཁ་གཡོག་དགེ་བསྐུལ་གྱི་ལྕག་འདེབས། གཏམ་མ་ཉན། སོ་སོ་གི་ལས་ཀ་སྡུག་ཅག་དེ་འདྲ་བྱས་ཡོད་མ་རེད་དེ། ཡིན་ནའི་མི་གིས་ཁྱེད་རང་གི་སྟེང་དུ་ཁྱེད་རང་གི་ཉེས་པ་དེ་བྱས་སོང་བསམ་པའི་ཁ་གཡོག་ཟེར་དུས་སྒང་ལ་ཁྱེད་རང་གིས་བྱས་སོང་། ཁྱེད་རང་གི་སྟེང་དུ་མིང་ངན་པ་དེ་འདྲ་གཡོག་གི་ཡོད་རེད། དེ་འདྲ་གཡོག་པ་དེ་དགེ་བསྐུལ་གྱི་ལྕག་འདེབས། དགེ་བ་སྒྲུབ་ཡས་ཀྱི་སྐུལ་མ་རེད་ཟེར། ལྕག་འདེབས་ཟེར་དུས་སྒང་ལ་དགེ་བ་བསྐུལ་གྱི་ཡོད་རེད། ཁྱེད་རང་དགེ་བ་སྒྲུབ་ཡས་ཀྱི་གོ་སྐབས་བཟང་པོ་སྤྲད་ཀྱི་ཡོད་རེད། འོ་དེ་དུས་སྒང་ལ་ཡག་པོ་བསམ་བློ་བཏང་གི་ན་དགེ་བ་སྒྲུབ་ཆོག་གི་རེད། དགེ་བ་སྒྲུབ་ཡས་ཀྱི་གོ་སྐབས་བཟང་ཤོས་དེ་དེའི་སྐབས་དེ་རེད། ད་ཁྱེད་རང་ཁོང་ཁྲོ་ག་རེ་ཟེར་དགོས་རེད། བཟོད་པ་སྒོམ་ཡས་ཀྱི་གོ་སྐབས་ག་དུས་རེད་ཟེར་དུས་སྒང་ལ། ང་བཟོད་པ་སྒོམ་ག་འགྲོ་གི་ཡིན་ཟེར་ལབ་ནས་བྲག་ཕུག་ལ་ཕྱིན་པ་ཡིན་ན་རྫུན་རེད། བཟོད་པ་སྒོམ་ཡས་ཡོད་མ་རེད། ཡ་གི་ཡ་གི་སུས་གནོད་པ་སྐྱེལ་གི་རེད། གནོད་པ་སྐྱེལ་མཁན་ཞེ་དྲག་མི་འདུག་བ། ད་ས་ཆུ་མེ་རླུང་གི་གནོད་པ་རེད་ཅེས་ཡོད་ན་ཡོད་པ་རེད་མ་གཏོགས། གཞན་འཇིག་རྟེན་མི་ལ་སོགས་པ་དགྲ་དང་སོ་སོའི་ཉེ་བོ་གཉེན་ཚན་དེ་འདྲས་ཀྱི་རྐྱེན་བྱས་ནས་གནོད་པ་སྐྱེལ་མཁན་ནི་མི་འདུག་ཁོང་ཁྲོ་ལངས་མཁན་ནི་མི་འདུག་དེ་ཁོང་ཁྲོ་མ་ལངས་ན་བཟོད་པ་སྒོམ་ཡས་ག་རེ་ཡོད་རེད། དེང་སང་བཟོད་པ་སྒོམ་བསམ་གྱི་འདུག་ན་ཁྱོད་རང་ཁོང་ཁྲོ་ལངས་མཁན་སུ་ཡོད་ན་ཡང་དེའི་མདུན་དེ་བསྡད་དགོས། ད་ཁོང་ཁྲོ་ག་བ་མང་ང་ལངས་ཀྱི་འདུག་འོ་དེ་བསྡད་ནས་བཟོད་པ་སྒོམ་དགོས། ད་དེ་དུས་སྒང་ལ་ཁྱེད་རང་གི་ཁོང་ཁྲོ་ལངས་མཁན་དེ་གི་དེ་རྩ་བའི་བླ་མ་བརྩི། བཀའ་དྲིན་ཆེན་པོ་ཡིན་པ་དྲིན་ཆེན་པོ་ཡིན་པ་ཁྱེད་རང་གིས་བསམ་གྱི་འདུག་ན། དེ་དུས་སྒང་ལ་དེ་ནི་བཟོད་པ་སྒོམ་ཐུབ་ཀྱི་རེད། བཟོད་པ་སྒོམ་ཡས་ཀྱི་གོ་སྐབས་རག་གི་རེད། དེ་མ་ཡིན་གྱི་ཅིག་ལ་བཟོད་པ་སྒོམ་ཡས་ཡོད་མ་རེད། ད་མ་ཉེས་ཁ་གཡོག་དགེ་བསྐུལ་གྱི་ལྕག་འདེབས། འདི་ཆགས་ཞེན་འཇིག་པའི་བླ་མ་རུ་འདུག་པས། འོ་དེ་རེད་ད། དེ་གཞན་དག་ཅིག་གིས་གནོད་པ་སྐྱེལ་མཁན་དང་ལོག་སྒྲུབ་བྱེད་མཁན་དེ་འདྲས་དང་ཚིག་ངན་པ་ལབ་མཁན་དང་མགོ་སྐོར་བཏང་མཁན་དེ་འདྲས་ཡོད་ན། འོ་འདི་གའི་ཐམས་ཅད་འདི་ཆགས་ཞེན་འཇིག་པའི་བླ་མ་རུ་འདུག་པས། འདི་ཆགས་ཞེན་འཇིག་པའི་བླ་མ་རུ་འདུག་འོ་ངའི་རྒྱུད་ལ་ཡོད་དེ་འགའི་ཆགས་ཞེན། འདོད་ཆགས་དང་ཞེན་ཁོག་ཡོད་ན། འོ་ཆགས་ཞེན་ཡོད་ན། ཞེན་འཛིན་ཡོད་ན། འཛིན་པ་ཡོད་ན། འཛིན་པ་དེ་ཚོ་མེད་པ་བཟོ་ཡ་གི་ཐབས་ཤེས་བཏང་མཁན་ངའི་བླ་མ་རེད་འདུག་ཟེར། དེ་ཚོ་ཐམས་ཅད་དེ་གནོད་པ་སྐྱེལ་མཁན་དེ་གི་ཐམས་ཅད་སོ་སོའི་བླ་མ་རུ་བརྩི་གི་འདུག་ཟེར་ངོ་དེ། འོ་དེ་འདྲས་བརྩི་ཐུབ་ཀྱི་འདུག་ན་དེ་ནི་ཉམས་ལེན་ཡང་དག་པ་བྱེད་ཐུབ་ཀྱི་རེད། དེང་སང་ཉམས་ལེན་ཉམས་ལེན་ཟེར་ཡ་དེ། དེ་འདྲའི་དེ་གྲྭ་ཆས་ར་ཅིག་གོན་དགོན་པའི་ནང་ལ་རྟག་པར་དེ་དེ་འདྲའི་བསྡད་བསྡད་པ་དེ་ཉམས་ལེན་ཟེར་གྱི་མ་རེད་ད། འོ་ཡ་ངས་ད་ལྟ་ནས་ལབ་དགོས་ཏེ། ཉམས་ལེན་ཟེར་ཡས་དེ། གྲྭ་ཆས་གོན་མཁན་ལ་ཡོད་རེད། གྲྭ་ཆས་མ་གོན་མཁན་ལ་ཡོད་རེད། བུ་ལ་ཡོད་རེད། བུ་མོ་ལ་ཡོད་རེད། ཉམས་ལེན་བྱེད་མཁན་དེ། ག་དུས་བྱེད་ཀྱི་རེད། ད་ལྟ་འདི་ནང་བཞིན་རེད། སྡུག་པོ་མང་པོ་མྱོང་བ་དེ་གས་དེ་སོ་སོའི་སྐྱོན་ཡིན་པ་བྱས། མི་གཞན་དག་ལ་ཁོང་ཁྲོ་ཞེ་སྡང་ཕྲག་དོག་ང་རྒྱལ་དེ་འདྲས་མེད། ཁོང་ཚོ་བཀའ་དྲིན་ཆེན་པོ་ཡིན་པ་བརྩིས་པ་ཡིན་ན། འོ་ད་ཉམས་ལེན་དེ་དུས་བྱེད་ཐུབ་ཀྱི་རེད། དེ་ནས་ཤི་དུས་སྒང་ལ་རྫིག་ཐག་ཆོད་བྱས་ནས་ཤི་ཆོག་གི་རེད། འོ་དེ་ཡིན་ཙང་ཉམས་ལེན་ག་དུས་བྱེད་དགོས་འདུག་ཟེར་ན། སོ་སོ་ལ་དཀའ་ངལ་འཕྲད་པའི་ཁ་ཐུག་དེ་ལ་ཉམས་ལེན་དེ་རེད་འདུག་ད། ནམ་རྒྱུན་སྐྱིད་པོ་ཡོད་དུས་སྒང་ལ་ཉམས་ལེན་བྱེད་ཟེར་དུས་སྒང་ལ་དཀའ་ལས་ཁག་པོ་རེད་ཅིག་མེད་འགྲོ། གང་ཡིན་ཟེར་དེ་དུས་སྒང་ལ་ཁྱེད་རང་གི་སྐྱོན་དེ་མཐོང་གི་མེད་པ་སོང་ཙང་ཉམས་ལེན་བྱེད་ཐུབ་ཀྱི་མ་རེད། སྐྱོན་བཙུགས་མཁན་ཞིག་ཡོད་ན་དེའི་སྐབས་མཚམས་དེ་ལ་དེ་ཡག་པོ་རེད་འདུག་བ། དེང་སང་སྐབས་འགའ་ལ་སོ་སོའི་ཕ་མ་ཚོ་གིས་སྤུ་གུ་ཆུང་ཆུང་དེ་ཚོ་པཱ་ལགས་བྱས་ན་རྡུང་གི་འདུག་བ། དགེ་རྒན་དང་བླ་མ་དེ་ཚོ་ཡས་ནས་སོ་སོ་པཱ་ལགས་བྱས་ན་རྡུང་གི་འདུག་བ། ངོ་མ་བྱས་ན་དེ་དུས་སྒང་ལ་བསམ་བློ་བཏང་རོགས་ཟེར། ཁོང་རྣམ་པ་ཚོ་ང་ལ་བཀའ་དྲིན་ཆེན་པོ་རེད། གང་ཡིན་ཟེར་ན་ང་ལམ་ལོག་པ་ལ་འགྲོ་ཡས་དེ་ཁོང་འགྲོ་བཅུག་གི་མི་འདུག་བཀའ་དྲིན་ཆེན་པོ་རེད་བསམ། འོ་དེ་འདྲའི་དེ་འདྲ་བྱས་ནས་ཡར་རྒྱས་འགྲོ་གི་རེད་མ་གཏོགས། འོ་ད་ང་ལ་གནོད་པ་སྐྱེལ་མཁན་ཅིག་ཡོད་ན། ཁོ་བཀའ་བཀྱོན་བཏང་མཁན་ཅིག་ཡོད་ན་དེ་སྡུག་ཐག་ཆོད། ཁོང་ཁྲོ་ལངས། ད་དུང་སྡིག་པ་མི་དགེ་བ་བྱས་སྡུག་རུ་སྡུག་འགྲོ་གི་རེད་མ་གཏོགས་ཡག་ཏུ་འགྲོ་ཡས་ཡོད་མ་རེད། དེ་ཙང་ཉམས་ལེན་ག་དུས་བྱེད་དགོས་འདུག་སོ་སོ་ལ་དཀའ་ངལ་འཕྲད་པའི་ཁ་ཐུག་སྡུག་པོ་མྱོང་བའི་ཁ་ཐུག་འོ་དེ་འདྲས་ཡོད་དུས་སྒང་ལ་དེ་ནི་ཉམས་ལེན་ཡང་དག་པ་བྱེད་ས་འདུག་འོ་ཡ། དེ་ཡིན་ཙང་དེ་ཆགས་ཞེན་འཇིག་པའི་བླ་མ་རུ་འདུག་ཆགས་ཞེན་མེད་པ་བཟོ་མཁན། འཇིག་ཟེར་དུས་སྒང་ལ་ཆགས་ཞེན་པ་སྐད་ཅིག་སྐད་ཅིག་པ་འཇིག་འགྲོ་མཁན། མེད་པ་ཆགས་འགྲོ་མཁན། འོ་དེ་འདྲས་བཏང་མཁན་གྱི་བླ་མ་རེད་འདུག་ཟེར་ནས་སོ་སོའི་རྩ་བའི་བླ་མ་བརྩི་དགོས་ཀྱི་འདུག་བ་དེ། ཁོ་ཡི་དྲིན་ལན་འཁོར་ཐབས་མེད་པ་རུ་གཟིགས་མཛོད། འོ་དེ་འདྲ་བའི་སོ་སོ་ལ་གནོད་པ་སྐྱེལ་མཁན། སོ་སོ་ལ་ཁ་བཏང་མཁན། སོ་སོ་ལ་ཁོང་ཁྲོ་ལངས་མཁན། དེ་འདྲས་ཡོད་ན་ཁོང་རྣམ་པ་ཚོ་ནི་སོ་སོ་དངོས་གནས་ཆོས་ཡང་དག་པ་བྱེད་མཁན་ཅིག་ཡིན་ན་ནི་ཆོས་ཡང་དག་པ་བྱེད་བཅུག་མཁན་གྱི་བླ་མ་དམ་པ་ཅིག་རེད་ཤག་ཁོང་རྣམ་པ་ཚོ་བཀའ་དྲིན་ཆེན་པོ་ཡིན་པ་བརྩི་དགོས་རེད། ཁོ་ཡི་དྲིན་ལན་འཁོར་ཐབས་མེད་པ་རུ་གཟིགས་མཛོད། ཁོང་གི་བཀའ་དྲིན་ཆེན་པོ་ཡིན་པ་དེ་ད་དྲིན་ལན་ཕར་གསབ་ཀྱི་ཡིན་ན་དྲིན་ལན་གསབ་ཐུབ་ཀྱི་མ་རེད། དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད་དེ། ངས་ནམ་རྒྱུན་ནས་ཅིག་ལབ་ཀྱི་ཡོད་པ། སོ་སོ་ཕ་མ་ཟེར་མཁན་དེ་བཀའ་དྲིན་ཆེན་པོ་རེད། ཚེ་འདི་གི་ཕ་མ་དེ་ཚོ་བཀའ་དྲིན་ཆེན་པོ་རེད། ཚེ་ཕྱི་མའི་གི་བཀའ་དྲིན། ཚེ་སྔ་མ་དེ་ཚོ་གི་ཕ་མ་དེ་ཚོ་བཀའ་དྲིན་ཆེན་པོ་རེད། ད་བཀའ་དྲིན་ཆེན་པོ་ཕ་མ་སུ་རེད་འདུག་ཟེར་ན། མཐའ་ཡས་པའི་སེམས་ཅན་དེ་ཐམས་ཅད་དེ་སོ་སོའི་ཨ་མ་མ་བྱས་པ་སུ་གཅིག་ཀྱང་ཡོད་མ་རེད། ཕ་མ་ལས་བཀའ་དྲིན་ཆེ་བ་ཡོད་མ་རེད། ཕ་མའི་དྲིན་ལན་ག་དུས་གསབ་ཀྱི་རེད་ཟེར་ན། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་འདིའི་ནང་ལ་སྐོར་ར་བརྒྱབ་བྱས། ཨ་ཕ་ཨ་མ་གཉིས་རྩེ་བོ་ནང་ལ་བདག་དེ་ནི་དཔུང་པ་ལ་གཡས་གཡོན་ལ་འཁྱེར་ནས་དེ་འདྲ་ཞིག་སྐོར་ར་བརྒྱབ་ནས་འཛམ་བུ་གླིང་གནས་ཡང་དག་པ་ཚོ་ཚང་མ་སྐོར་ར་རྒྱག་པ་ཡིན་ནའི་ཕ་མའི་དྲིན་ལན་གསབ་ཐུབ་ཀྱི་མ་རེད་གསུངས་པ་ད། ཕ་མའི་དྲིན་ལན་ག་དུས་གསབ་ཐུབ་ཀྱི་རེད། ཕ་མ་ཆོས་ལ་བཀོད་སོང་ན་དྲིན་ལན་གསབ་ཐུབ་ཀྱི་རེད་ད་དེ། ཕ་མ་ཆོས་ལ་ག་དུས་བཀོལ་འདུག་ཁོང་ཁྲོ་ལངས་མ་བཅུག་ཞེ་སྡང་ལངས་མ་བཅུག་ཞེ་སྡང་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་འདུག་བ། དེ་འདྲ་བྱེད་མ་བཅུག་པ་བྱས། དེ་ཚོ་ཆོས་ཡང་དག་པ་བྱེད་བཅུག་བློ་བསྒྱུར། ཕ་མ་གཉིས་དེ་བློ་སྡུག་ཅག་དེ་སེམས་ངན་པ་དེ་འདྲ་ཡོད་ན་སེམས་བཟང་པོ་བཟོས། འོ་དེ་འདྲས་བྱས་སོང་ན་ཕ་མའི་དྲིན་ལན་གསབ་ཐུབ་རེད། གཞན་གསབ་ཐུབ་མ་རེད་གསུངས། འོ་སོ་སོ་ལ་གནོད་པ་སྐྱེལ་མཁན་དེ་གའི་ཐམས་ཅད་དེ་བཀའ་དྲིན་ག་དུས་གསབ་ཀྱི་རེད་ཟེར། དྲིན་ལན་ག་དུས་འཇལ་ཐུབ་ཀྱི་རེད་ཟེར་ན། ཁོང་རྣམ་པ་ཚོ་སོ་སོ་བཀའ་དྲིན་ཆེན་པོ་ཡིན་བསམ་པའི་གི་ཁོང་ཚོ་ལ་ཕར་དྲིན་ལན་འཇལ་ན་དྲིན་ལན་འཇལ་ཐུབ་ཡ་ཡོད་མ་རེད། དཔེ་མ་སྲིད་པའི་བཀའ་དྲིན་ཆེན་པོ་རེད། གང་ཡིན་ཟེར་ན་ཁོང་རྣམ་པ་ཚོས་སོ་སོའི་གི་སྐྱོན་དེ་གི་དེ་ཚང་མ་ཁོང་ཚོས་བསྟན་ཡོང་གི་འདུག་གསུང་གི་རེད། ཁོ་ཡི་དྲིན་ལན་འཁོར་ཐབས་མེད་པ་རུ་གཟིགས་མཛོད་ཅེས་གསུངས། སྐྱོབ་པ་པོ་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།